སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་སྐྱབས་སུ་ལྡན་པ་བདེ་བར་གཤེགས་པ། འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། ཧོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་སྐྱབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆི། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་། སྐྱབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆི། ཧོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ད་ཚང་མ་ལོ་ལ། དུས་གསུམ་བདེ་ལེགས་ཅེས་ཅན་ཞུ་བས་ཡིན། ད་དུས་གསུམ་བདེ་ལེགས་ཞུ་དགོས་ཡས་དེ། ངས་ད་ལྟ་དེ། ང་ཚོ་ད་རིང་གི་ཆོས་བཤད་དེ་རི་ཀོར་ཌིང་བྱེད་ཀྱི་ཡོད་པ། ང་ཚོ་ད་དེང་སང་དེ་ས་གནས་ལ་ཡ། གཅིག་ནས་ཁོ་གནམ་གཤིས་དེ་གྲང་མོ་ཞེ་པོ་ཅིག་བྱས། གཉིས་ནས་ཨ་ནི་ད་ལྟ་དེ་ཟང་ངེ་ཟིང་ངེ་ག་ཆེན་འདུག་ང་། འོ་འདི་ཡིན་པ་ཡིན་དུས་ད་ང་ཚོ་ཡ་གའི་དངོས་སུ་རུག་རུག་བྱེད་མ་དགོས་པ་བྱས་བྱས་ནས་ཁོ་དྲ་རྒྱའི་འཛིན་གྲྭ། འོ་དེ་འདྲས་ཅིག་ཚོགས་ཡས་བྱས། ད་རེད་དེ་ལས་ཁ་སང་ནས་ངེད་ཀྱི་དེ། དྲ་རྒྱ་གི་ཐད་གཏོང་བྱས་དེ། ཁོ་ཅིག་ཡོང་ལ་མ་ཡོང་ལ་རེ་བྱས་བསྡད་ཀྱི་འདུག་ང་། འོ་དེ་ཡིན་པ་ཡིན་དུས་ཨ་ནི། ད་སྔས་ནས་དྲ་འཇུག་བྱས་ནས་ཨ་ནི་དེ་ཉིན་གང་དེ། མར་བཏང་བཞག་ཡས་ཀྱི་འཆར་གཞི། འོ་དེ་འདྲས་ཀྱི་ཐོག་ནས་ངས་དེ་དྲ་འཇུག་བྱེད་ཀྱི་ཡོད་པ་ཡིན་དུས་ཨ་ནི་ཁྱེད་རང་ཚོ་གི་གཟིགས་ཡས་དེ། ཞོགས་ཀས་ཡིན་སྲིད་ཀྱི་རེད། ཉིན་གུང་ཡིན་སྲིད་ཀྱི་རེད། དགོང་དག་ཡིན་སྲིད་ཀྱི་རེད་བ། འོ་དེ་ཡིན་དུས་དུས་གསུམ་བདེ་ལེགས་ཅེས་བྱས་ནས་ཞུ་ཡས་དེ་ཡིན། ཨ་ནི། ད་ང་ཚོ་ཨ་ལས། འཛིན་གྲྭ་འགོ་མ་བཙུགས་སྔོན་ལ་ཡ་ད་ཚང་མ་ལོ་ལ། ཨ་ནི་ཐུགས་རྗེ་ཆེ་གནང་ཅེས་བྱས་ནས་ཞུ་ཡས་ཡིན། ད་ང་ཚོ་དེ། ད་རིང་དེ་ས་གནས་ལ་ཡ་སྐྱབས་རྗེ་བྱ་དོ་རིན་པོ་ཆེ། ཨ་ནི་ཆིབས་བསྒྱུར་གནང་། ཨ་ནི་ང་རང་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་ད་ཅིག་ཡིད་མ་ཆེས་ཀྱི། ག་རེ་ཟེར་དགོས་རེད། ད་གསུང་ཆོས་དང་བཀའ་དབང་དང་དེ་འདྲས་ཞུ་ཡས་ཀྱི་སྐལ་བཟང་གི་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་སོང་ཨ། འོ་དེ་ཡིན་དུས་ད་ང་ཚོས་དེ་ནས་གོ་སྒྲིག་ར་ཅིག་བྱས་པ་རེད། དེ་ལས་ ཡང་དེ་ལ་ཡ་མཐུན་འགྱུར་རོགས་རམ་ཁོ་རྒྱུ་དཔལ་འབྱོར་གྱི་རོགས་རམ་བྱེད་མཁན་དེ་གཅིག་པོ་གིས་ཕན་གྱི་མི་འདུག་ཨ། ཡང་དངོས་སུ་དེ་ཕ་གི་ཐབ་ཚང་ནང་ལོགས་ལ་ཡ་ཅིག་ལས་ཀ་བྱེད་མཁན་དགོས་ཀྱི་འདུག་ཨ། འོ་དེ་ཚོ་ཚང་མ་ལོག་ཅིག་མཉམ་དུ་ཅིག་མ་འཛོམས་པ་ཡིན་ན། ཁོ་གོ་སྒྲིག་བྱེད་མཁན་གྱིས་གོ་སྒྲིག་བྱས་པ་བྱས། ཨ་ནི་ཕ་གི་བླ་མས་ཀྱིས་གསོལ་བ་ང་རང་ཚོས་གསོལ་བ་བཏབ་པ་ནང་བཞིན་བླ་མས་ཀྱིས་ཞལ་བཞེས་གནང་། ཨ་ནི་རྒྱུ་དཔལ་འབྱོར་ཡོད། ཨ་ནི་ཡོད་པ་ཡིན་ནའི་ལས་ཡང་མི་ལས་ཀ་བྱེད་མཁན་མ་རག་པ་ཡིན་ན་ད་དེ་འདྲས་ཀྱི་གོ་སྐབས་ཡོང་ཡ་དཀའ་ལས་ཁག་པོ་རེད་འདུག་ཨ། འོ་དེ་ཡིན་དུས་ད་ང་ཚོ་དེ་སྤྱི་བཏང་ནས་ས་གནས་ལ་ཡ། ང་ཚོ་ག་རེ་ཟེར་དགོས་རེད། ད་མི་མང་ཚོ་ཆོས་དད་ཆེན་པོ་བྱས། དེ་འདྲས་ཀྱི་རྒྱུ་འགྲོ་དང་ཨ་ནི་མི་འགྲོ་གང་གི་ཆ་ནས་ཁོ་མཐུན་འགྱུར་རོགས་རམ་གནང་མཁན་དེ་ད་ཡག་པོ་ཞིག་ཡོད་རེད་བ། སྐབས་སུ་བབ་པ་ང་རང་ཚོ་ཡ་གི་ལ་ཡ། གྲུ་དགོན་ཆོས་ཀྱི་དགའ་ཚལ་ལ། ཨ་ནི་དེ་འདྲས་ཀྱི་ད་ལྟ་གསུང་ཆོས་ཁག་གཉིས། འོ་དེའི་རིང་ལ་ཡ་ད་དེ་རོགས་པ་གནང་མཁན་ཚང་མ་ལོག་ལ་ཡ་ད་རིང་འདི་བརྒྱུད་ནས་ཨ་ནི་ཡང་བསྐྱར་ཐུགས་རྗེ་ཆེ་གནང་ཞེས་བྱས་ནས་ཞུ་ཡས་ཡིན། ཨ་ནི་དེ་ནས་ད་ང་ཚོ་ད་ལྟ་སྦྱོར་བའི་ཆོས་དྲུག་གི་སྐོར་ལ་ཡང་ང་ཚོ་ད་དེ་ནས་མར་བགྲོ་གླེང་འདྲ་བོ་བྱས་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་པ་ཡིན་དུས་ད་སྦྱོར་བའི་ཆོས་དྲུག་གི་ནང་ལོགས་ནས་ད་ང་ཚོ་ད་གཉིས་དེ་ཚར་བ་རེད། སྤྱིར་བཏང་ད་ལྟ་ལམ་རིམ་དེ་ཚོ་ནང་ལ་གསུང་གི་འདུག་བ། ཨེ་འདྲ་གསུངས་འདུག་བ། ད་ལྟ་སྔོན་འགྲོའི་སྐབས་སུ་བཤད་ཀྱང་སྔོན་འགྲོའོ་སྙམ་དུ་མི་སེམས་པར་དངོས་གཞི་དང་ཟུང་འབྲེལ་དུ་ཉམས་སུ་བླང་བར་བྱ་ཞིང་། འོ་དེ་ཡིན་དུས་ང་ཚོ་ནམ་རྒྱུན་མང་པོ་ཅིག་ཡང་ཅིག་སྔོན་འགྲོ་དང་དངོས་གཞི་གཉིས་ལབ་ཡོང་དུས་ཁོ་དངོས་གཞི་དེ་གལ་ཆེན་པོ་ཞེ་པོ་ཅིག་བྱས། ད་སྔོན་འགྲོ་དེ་གལ་ཆེན་པོ་ཞེ་པོ་གལ་མ་རེད་བསམ་བསམ་གི་དེ་འདྲས་ཀྱི་བསམ་བློ་འཁོར་ཉེན་ཡོད་རེད་བ། ད་དེའི་སྐབས་ལ་ཡ་ད་སྤྱིར་བཏང་གི་ག་འདྲས་ཡིན་ན་མེད་ན་གང་བྱས་དེའི་སྐབས་ལ་ཡ་ད་ལྟ་སྔོན་འགྲོ་སྦྱོར་བའི་ཆོས་དྲུག་ཟེར་དེ་ད་གལ་ཆེན་པོ་ཞེ་པོ་ཅིག་དངོས་གཞི་དེ་ག་འདྲས་ཡོང་དང་མ་ཡོང་ཟེར་དེ་ད་ད་ལྟ་སྔོན་འགྲོ་ལ་ཡ་རག་ལས་པ། ད་སྤྱིར་བཏང་ང་ཚོ་འདྲ་བོ་འདྲ་ཅིག་རེད་བ། ང་ཚོ་ཅིག་ཁང་པ་ཅིག་བརྒྱབ་པ་ཡིན་ནའི་ལས་ཁང་པ་གི་རྩིག་གདན་དེ་ཡག་པོ་ཞེ་པོ་ཅིག་མེད་པ་ཡིན་ན་དེའི་སྒང་ལ་ཡ་ཁང་པ་ཁོ་ཅིག་གཅིག་ནས་ཐོག་བརྩེགས་མང་པོ་བརྒྱབ་ཐུབ་ཀྱི་མ་རེད། གཉིས་ནས་ཞེ་པོ་རྒྱབ་ཁ་བྱས་པ་ཡིན་ནའི་ལས་ཁོ་བརྟན་པོ་གས་ཡོང་གི་མ་རེད་བ། དེ་ཡིན་དུས་ཁོ་ཁང་པ་ཅིག་བརྒྱབ་པ་ཡིན་ནའི་ལས་རྩིག་གདན་དེ་ཡག་པོ་ཞེ་པོ་ཅིག་ཡོད་དགོས་ཀྱི་འདུག་འོ་དེ་ནང་བཞིན་བྱས་བྱས་ནས་ང་རང་ཚོའི་རྒྱུད་ལ་ཡ་དེ་ད་ལྟ་ཅིག་ཆོས་སྒོམ་པ་ཡིན་ནའི་ལས་ཅིག་རྟོགས་པ་ག་རེ་ཟེར་སྒོམ་འདྲ་ཅིག་བརྒྱབ་པ་ཡིན་ནའི་ལས་རྒྱུད་ལ་ཡ་རྟོགས་པ་མ་སྐྱེས་ད་གནད་འགག་འདྲ་བོ་དེ་གཉིས་རེད་བ། ཡང་མེད་ན་སྡིག་པ་དང་སྒྲིབ་པ་གིས་རྦད་བཏུམས་ནས། ཨ་ནི་ཡོང་གི་ཡོད་མ་རེད། ཡང་མེད་ན་ད་བསོད་ནམས་ཀྱི་རྒྱབ་ཀྱིས་ཆོད་ཀྱི་ཡོད་མ་རེད། གང་བྱས་ཅིག་སོ་སོ་གི་དེ་འདྲའི་གི་རྒྱུད་ལ་ཡ་རྟོགས་པ་སྐྱེ་ཡས་ཀྱི་ཐིག་ལེ་རྒྱབ་རྩ་འདྲ་པོ་དེ་ལ་ཡ་ཁོ་བསོད་ནམས་མེད་པ་རེད་བ། འོ་འདི་ཡིན་པ་ཡིན་དུས་ད་ཚོགས་བསགས་སྒྲིབ་པ་སྦྱང་ཟེར་ཏེ། རྗེ་རིན་པོ་ཆེ་ཡིན་པ་ཡིན་ན་ཡང་རྗེ་རིན་པོ་ཆེ་དེ་དུས་དཔེ་མཁས་པ་ཞེ་པོ་ཅིག་ཆགས་ཚར་བ་རེད། མི་ཚང་མ་ལོག་གི་ཡ། ད་ག་རེ་ཟེར་དགོས་རེད། གངས་ཅན་མཁས་པའི་གཙུག་རྒྱན་འདྲ་པོ་བརྩི་གི་ཡོད་རེད། སློབ་མ་མང་པོ་ཞེ་པོ་ཡོད་རེད། རེད་དེ་ལས་ཨ་ནི་ཚོགས་བསགས་སྒྲིབ་སྦྱང་ལ་ཡ་ད་འཇམ་པའི་དབྱངས་ཀྱི་ལམ་སྟོན་ནང་བཞིན་བྱས་བྱས་ནས་ཕེབས་གཏོང་བ། ཆ་ཚང་དེ་གཡུག་བྱས་ནས། ཕ་གི་ཆོས་ཕྱོགས་ཀྱི་མཛད་རིམ་རྒྱ་ཆེན་པོ་ཡོད་པ་ཆ་ཚང་བཞག་བྱས་ནས་ཨ་ནི་འོལ་ཁ་ལ་ཡ་ཕེབས་ནས། ད་ལྟ་བསགས་སྦྱང་གི་གནས་ལ་ཡ་འབད། འོ་དེ་ཡི་གི་མཐུ་ལ་བརྟེན་ནས་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དང་འཁྲུལ་པ་མེད་པ། ཨ་ནི་རྒྱུད་ལ་ཡ་ཐུགས་རྒྱུད་ལ་ཡ་འཁྲུངས་པ། འོ་དེ་འདྲས་ཀྱི་མཛད་རྣམ་ནང་ལ་ཡ་གསལ་གྱི་འདུག་ཨ། འོ་དེ་ཡིན་པ་ཡིན་དུས་ད་ང་ཚོ་གལ་ཆེན་པོ་ཞེ་པོ་ཡིན་ས་རེད། ད་ང་འདྲ་བོ་ཡིན་ན་གལ་ད་གནད་འགག་ཞེ་པོ་ཧ་གོ་གི་མི་འདུག་ཨ། མ་གཏོགས་གཞན་དཔེ་མ་སྲིད་གལ་ཆེན་པོ་ཡིན་ས་རེད། འོ་དེ་ཡིན་པ་ཡིན་དུས་ད་ང་རང་ཚོ་གི་འདི་ལ་ཡ་སྣང་ཆུང་མ་བྱེད་པ་བྱེད། སྦྱོར་བའི་ཆོས་དྲུག་ཟེར་དུས་ཁོ་སྔོན་འགྲོ་གི་ཅིག་ལག་ལེན་སྐྱེལ་རེད་ཤག་དེ་ཡིན་དུས་གལ་ཆེན་པོ་ཞེ་པོ་མ་རེད་མདོག་མདོག་མ་བརྩིས་པ་བྱས། དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ནས། དེ་ཡག་པོ་ཅིག་བྱུང་བ་ཡིན་ན། ཨ་ནི་དངོས་གཞི་དེ་ད་རང་བཞིན་གྱིས་ཡོང་ཐུབ་ཡས་ཅིག་ད་འདི་སྦྱོར་བ་དེ་ཁྱོན་ནས་མེད་ན་དཀའ་ལས་སྡུག་རུས་དཀའ་སྤྱད་སྡུག་རུས་ག་ཚོད་བརྒྱབ་པ་ཡིན་ན་ཡང་རེད་བ། ཨ་ནི་རྒྱུད་ལ་ཡ་རྟོགས་པ་སྐྱེ་ཡས་མེད་མཁན། ཅིག་བླ་མ་དགེ་བའི་བཤེས་གཉེན་ད་བེད་ཁོ་རང་སངས་རྒྱས་དངོས་སུ་བྱོན་པ་ཡིན་ན་ལས། ཨ་ནི་སོ་སོའི་རྒྱུད་ལ་ཡ་དེ་ད་ལྟ་ག་རེ་ཟེར་དགོས་རེད། བསོད་ནམས་དང་ཚོགས་བསགས་སྒྲིབ་སྦྱང་གི་དེ་རྩིག་གདན་ལ་མ་སོང་ནས་དེ་མེད་པ་ཡིན་ན་སངས་རྒྱས་དངོས་སུ་བྱོན་པ་ཡིན་ན་ཡང་ཨ་ནི་ཐབས་ཤེས་མེད་དེ་ཉིད། འོ་དེ་ཡིན་པ་ཡིན་དུས་ད་སྔོན་འགྲོ་དེ་སྔོན་འགྲོ་སྦྱོར་བའི་ཆོས་དྲུག་དེ་ཡག་པོ་ཅིག་བྱུང་བ་ཡིན་ན། ཨ་ནི་ཅིག་དེ་ག་ཟིག་གི་ཁོ་ལམ་དངོས་གཞི་རྒྱུད་ལ་སྐྱེ་ཡས་ལ་ཡ་དཀའ་ལས་ཞེ་པོ་མེད་པའི་ཐོག་ནས་ ཨ་ནི་ཏོག་ཙམ་བསམ་བློ་བཏང་བ་དང་ཏོག་ཙམ་ཅིག་རྐྱེན་འཕྲད་པ་དང་ལམ་སང་རྒྱུད་ལ་ཡ་རྟོགས་པ་འཁྲུངས་ཡས། འོ་དེ་འདྲས་ཡོང་གི་ཡོད་དོ་ང་། འོ་དེ་ཡིན་པ་ཡིན་དུས་ད་ང་ཚོ་སྦྱོར་བའི་ཆོས་དྲུག་གི་ནང་ནས་ད་དང་པོ་གཉིས་དེ་རེད་བ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་ཏེ། ཚར་བ་རེད་བ། དེ་ནང་བཞིན་གྱི་ཨ་ནི་མཆོད་པ་གཡོ་མེད་པ་བཀོད་པས་མཛེས་པར་བཤམས་པ་ཟེར་དེ་གཉིས་གཉིས་ཚར་བ་རེད། འོ་དེ་ཡིན་པ་ཡིན་དུས་ད་ཁ་སང་ང་ཚོ་དེའི་ནང་ལོགས་ལ་ཡ། དེ་ནས་མ་ང་ཚོ་ཅིག་བགྲོ་གླེང་འདྲ་པོ་ཅིག་བྱས་ནས། ཨ་ནི་དེ་ནས་ད་ཨིན་ཇིའི་སྐད་ལ་མ་སོང་ནས་ཊེག་ཨ་ཝེ། ད་ཁ་ཤས་ཅིག་ཁྱེད་རང་ཚོ་ཕལ་ཆེར་རག་ཡོད་པའི་རེ་བ་ཡོད། དེ་ཡི་གནད་འགག་ཆེན་པོ་རེད་དང་བ། ག་རེ་ཟེར་དུས་སྦྱོར་བའི་ཆོས་དྲུག་དང་དེ་ཚོ་གི་ཆོས་བཤད་དེ་ཉན། ཨ་ནི་སྦྱོར་བའི་ཆོས་དྲུག་དེ་ང་ཚོ་རུག་རུག་བྱས་བྱས་ནས་འཚོ་བའི་དེ་འདྲས་ད་གོ་དུས་ཚོད་དེ་གོ་སྐབས་དེ་དཀའ་ལས་ཁག་པོ་དང་བ། གལ་སྲིད་བྱུང་བ་ཡིན་ནའི་ལས་ཁོ། མཚམས་མཚམས་འཛམ་གླིང་མ་དུ་ཡོད་མ་རེད་བ། ད་མང་ཆེ་དེ་སོ་སོའི་ནང་ལ་ཡ་ནང་དང་ཨ་ནི་ལས་ཀ་བྱེད་ས་དང་དེ་ཚོའི་སྐབས་དུ་དེ་ལ་ཡ་ཁོ་ལག་ལེན་ལ་སྐྱེལ་ཡས་ཀྱི་ཅིག་བྱུང་བ་ཡིན་ན། ཨ་ནི་དེ་ཕན་ཐོགས་ཆེ་ཡོད་རེད་བ། འོ་དེ་ཡིན་པ་ཡིན་དུས་ད་ཁ་སང་ངས་ཅིག་ཞུ་ཡས་ཞུས་པ་རེད། དེ་ལས་ཁོ་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་ཚར་ཞིག་ཡིན་དུས་ཡང་དྲན་གསོའི་ཆེད་དུ་ཞུས་པ་ཡིན་ན། ད་ལྟ་ང་ཚོ་གནས་ཁང་བྱི་དོར་བྱས་ཟེར་དེའི་ཁ་ཐུག་ནས་དེ་ནས་ཨ་ནི་ཁོ་སོ་སོ་གི་ཡང་ཉིན་རེ་ཉི་མ་ཆ་ཆེན་ཁོ་ཉམས་ལེན་བྱས་ལེན་ཡས་འདུག་བ། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་ཡས་ཀྱི་དེ་སྐུ་གསུང་ཐུགས་ཀྱི་རྟེན་ད་ཉི་མ་ཆ་ཆེན་ཁོ་ལོགས་ཀ་ལོགས་ཀ་བཀྲམ་ཡས་གང་ཡོད་མ་རེད་བ། ཡོད་མ་རེད། དེ་ལས་གནས་ཁང་བྱི་དོར་བྱས་པ་ཟེར་དེ་བྱེད་ཆོག་གི་འདུག་བ། ང་ཚོ་དེ་ཨ་རི་ལ་ཡ་རྒྱ་གར་དང་མ་འདྲ་བ་དེ་འདྲ་གི་ཉི་མ་ཆ་ཆེན་ཆགས་དགོས་ཡས་ཀྱི་གད་སྙིགས་དང་ཐལ་བ་ཡོད་མ་རེད། དེ་ལས་ཡང་ཨ་ནི་སོ་སོའི་ངོས་ནས་ཁོ་སྡིག་པ་དང་སྒྲིབ་པ་སྦྱང་ཡས་ཀྱི་ཆེད་དུ་ཨ་ནི་ཉི་མ་ཆ་ཆེན་ཁོ་མཆོད་གཤོམ་ནང་ལོགས་ལ་ཡ་ཁོ་ཝེ་ཀིའུམ་བྱས་བྱས་ནས་རེད་བ། དུས་ཚོད་བཏོན་ནས། དེ་ཡང་ཀུན་སློང་དེ་ཡང་དེའི་ནང་ལོགས་ལ་ཡ་ད་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཨ་ནི་སྤྱན་དྲངས་ནས་ད་ཁོ་བཞུགས་ཕེབས་ས་དང་བཞུགས་ས། འོ་དེ་འདྲས་ཅིག་ཡིན་པ་ཡིན་དུས་ད་ངས་གཙང་མ་བཟོ་དགོས་བསམ་བསམ་ཅིག་ཀུན་སློང་དེ་འདྲས་ཅིག་ཨ་ནི་དངོས་སུ་ད་ཝེ་ཀིའུམ་བྱེད་ཀྱི་ཡིན་ནའི་རེད། ཕྱི་ཐག་རྒྱག་གི་ཡིན་ནའི་རེད། འོ་དེ་བྱས་པའི་སྐབས་ལ་ཡ། ཨ་ནི་གར་རྡུལ་སྤངས་དྲི་མ་དག་བྱས་བྱས་ནས་ཁ་ནས་ལབ་པ་ཙམ་དུ་མ་ཟད་པའི་སེམས་ནང་ལོགས་ནས་རྦད་ཁོ་རང་སོ་སོ་གི་ཕྱག་བདར་བྱེད་ཡས་དེ་ཨ་ནི་རང་རྒྱུད་ཀྱི་ད་ཉོན་མོངས་དུག་གསུམ་དེ་མར་ཆག་གི་ཡོད་བསམ་བསམ་བྱས་དེ་ལ་ཡ་བསམ་བློ་བཏང་གི་བཏང་གི། འོ་དེ་འདྲས་སུ་བྱས་བྱས་ནས་ཁོ་ཉི་མ་ཆ་ཆེན་ཨ་ནི་ཅིག་ད་གད་ཕྱག་གི་ཡོད་ནའི་རེད། འོ་ཕྱི་ཐག་རྒྱབ་གི་ཡོད་ནའི་རེད། འོ་དེ་འདྲས་བྱས་པ་ཡིན་ན། ཨ་ནི་ཁོ་བསོད་ནམས་བསགས་ཡོང་ཡས། སྡིག་པ་དག་ཡོང་ཡས། འོ་དེ་འདྲ་ཡོང་ས་རེད་བ། ངས་སྔོན་མ་ཅིག་ཞུས་ཡོད་དྲན་སོང་། ང་ཚོ་བོད་པའི་ལུགས་སྲོལ་ལ་ཡ་དེ་ཡོད་མ་རེད་བ། མཆོད་གཤོམ་ནང་ལོགས་ལ་ཡ་སྐུ་གཅིག་བསྒྲིགས་ཚར་སོང་ན་ཨ་ནི་བསྒྲིགས་པ་བསྒྲིགས་ས་རེད་བ། ད་ལྟ་ངས་དེ་མ་ལེ་ཤི་ཡ་སྦྱིན་བདག་ཨ་མ་ལགས་མོ་རང་ཡིན་པ་ཡིན་ན་ཡང་སེ་ཡང་སེ་སྐུ་དེ་ཚོ་མར་གཙང་མ་བཟོ་གི་རེད། རྐང་བཙུགས་ནས་དེ་སྐུ་གཙང་མ་བཟོ་ཡས་ཀྱི་ཆེད་དུ་ད་ལྟ་ང་ཚོ་གདོང་པ་ལ་ཡ་བྱུག་ཡས་ཀྱི་དེ་འདྲས་ཀྱི་ཕེ་ཤལ་དེ་མེག་ཨབ་བྱེད་ཡས་ཀྱི་བྷ་ར་ཤི་འདྲ་མ་འདྲ་དེ་འདྲ་གཏོང་བ། འོ་དེ་འདྲས་དང་དོད་བྱས་ནས་ཉོས་ནས་ཨ་ནི་སྐུ་དེ་ཚོ་མར་ལེན། ཨ་ནི་དེ་ཚོ་ལ་ཆ་ཚང་ཡང་དེ་བྷ་ར་ཤི་དེ་གི་ཡང་མར་ཕྱི་ཐག་བརྒྱབ། ཨ་ནི་སྟེང་དེ་ཚོ་ཡང་ཆ་ཚང་ཅིག་བཀྲུས། འོ་དེ་འདྲས་བྱས་བྱས་ནས་དང་དོད་བྱེད་ཀྱི་འདུག་ཨ། འོ་དེ་ཚོ་ང་ཕ་ནས་ཕར་དང་པོ་འགྲོ་བའི་ཁ་ཐུག་དང་དེ་ཚོ་ཞིག་མཐོང་ཡོང་དུས་གཞི་ནས་བྱས་ནས་ཨ་ལས་འོ་ད་དེ་འདྲས་དངོས་གནས་རེད་འདུག་ཨ་བསམ་བསམ་བྱས། དེ་འདྲས་བྱེད་དགོས་ཀྱི་འདུག་ཨ་བསམ་བསམ་བྱས། འོ་དེ་འདྲས་རེད་ཤག་ད་དེ་འདྲས་བྱེད་མ་ཐུབ་པ་ཡིན་ནའི་ད་གིན་ཞུས་པ་ནང་བཞིན་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་ཁོ་ད་ཉི་མ་ཆ་ཆེན་དེ་འདྲས་ཀྱི་གད་བདར་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་བདུན་ཕྲག་རེ་རེ་ལ་ཡ་ད་གད་བདར་བྱས། ཨ་ནི་གད་བདར་བྱེད་ཡ་དེ་ནམ་རྒྱུན་གྱི་གད་བདར་བྱེད་ཡ་དང་མ་འདྲ་བ་བྱས་བྱས་ཁོ་བསམ་བློ་བཏང་སྟངས་དེ་ང་ཚོ་ནང་ཆོས་ལ་ཡ་བྱ་བ་གང་ཞིག་ཁོ་དགེ་བའི་བྱ་བ་རེད་དང་མ་རེད་ཟེར་ཡ་དེ་ཀུན་སློང་ལ་རག་ལས་ཀྱི་རེད་བ། འོ་དེ་འདྲས་ཀྱི་ཀུན་སློང་གཅིག་དམིགས་བསལ་གྱི་ཁྱད་པར་ཅན་གྱི་སྒོ་ནས་ཨ་ནི་མཆོད་གཤོམ་ནང་ལོགས་ལ་ཡ་ཁོ་གད་བདར་བྱས་པ་ཡིན་ན་ད་དེ་ལ་ཡ་ཆུ་ཚོད་1་འགོར་བ་ཡིན་ནའི་རེད། ཆུ་ཚོད་2་འགོར་བ་ཡིན་ནའི་རེད། སྐར་མ་15་འགོར་བ་ཡིན་ནའི་རེད། དེ་ཆ་ཚང་ད་དགེ་བའི་བྱ་བ་ལ་ཡ་ཆགས་འགྲོ་གི་འདུག་བ། འོ་དེ་འདྲས་སུ་བྱས་བྱས་ནས་ཡང་ང་ཚོ་ཨིན་ཇི་སྐད་ལ་མ་སོང་ནས་ཊེག་ཨ་ཝེ་གཅིག་ཡོད་རེད་དྲན་གྱི་འདུག་ད་དེ་ནས་གཉིས་པ་དེ། དེ་མཆོད་པ་གཡོ་མེད་པར་མཛེས་པར་བཤམས་པ་ཟེར་ཡས་དེ། ད་ང་ཚོ་ཉི་མ་ཆ་ཆེན་དེ་འདྲས་ཀྱི་ཁོ་ ཚོང་ཁང་ནང་ནས་ཕྱིན་ནས་ཤིང་ཏོག་དང་མེ་ཏོག་དང་དེ་འདྲའི་ཉོ་ཡ་ཡོང་གི་མ་རེད་བ། རེད་དེ་ལས་ད་ཁོ་ལག་ལེན་གཅིག་དེ་ད་ནམ་རྒྱུན་ང་ཚོས་ཁོ་ཤིང་ཏོག་དང་དེ་ཚོ་ཚར་ཚུར་ཉོ་ནས་ཉོ་གི་རེད་བ། ང་རང་ཚོ་ཁ་ལག་ཟ་ཡས་ཀྱི་རིགས་ཉོ་གི་རེད་བ། འོ་དེ་ཚོའི་གྲས་དེ་ཅིག་ཉོས་ཚར་བའི་མཇུག་ལ་ཡ་སྔོན་ལ་ཡ་མཆོད་གཤོམ་ནང་ལ་ཕུལ་བཞག་ཡས་དེ། དེ་ཡང་ངའི་སྦྱིན་བདག་ཨ་མ་ལགས་ཀྱི་ཁོ་ཉམས་ལེན་ཅིག་རེད། འོ་དེ་ཡག་པོ་ཞེ་པོ་འདུག་བ། ཤིང་ཏོག་དང་དེ་ཚོ་སོ་སོ་ཟ་ཡས་ཆེད་དུ་ཉོ་ཡ་ཉོ་གི་ཡོད་རེད་བ། རེད་དེ་སྔོན་ལ་ཡ་མཆོད་གཤོམ་ནང་ལོགས་ལ་ཡ་ཁོ་ཉི་མ་གཅིག་ཙམ་ཡ་ཕུལ་བཞག་ན། ཨ་ནི་མཆོད་པ་ཆགས་འགྲོ་རེད། ཨ་ནི་མཆོད་པ་དེ་བྱིན་རླབས་ཀྱི་ཚུལ་དུ་མར་ཞུས་ནས་སོ་སོ་གི་ཡ་ཟས། བྱས་པ་ཡིན་ན་དམིགས་བསལ་གྱི་འགྲོ་སོང་ཐེ་བ་ཅིག་བཏང་མ་དགོས་པའི་ཐོག་ནས་ཨ་ནི་མཆོད་པ་ཕུལ་ཡ་ཡོད་ཉེན། ད་ཡང་རྒྱུ་དཔལ་འབྱོར་གྱི་ཡ་ལྕོགས་ཀྱི་ཡོད་པ་ཡིན་ན་ཁོ་སྐབས་རེ་སྐབས་རེ་མེ་ཏོག་འདྲ། ཨ་ནི་ཁོ་ཅིག་ཚེས་བཟང་དུས་བཟང་དང་དེ་འདྲས་ལ་ཡ་དམིགས་བྱས་ནས་རེད་བ། ཚེས་བཟང་དུས་བཟང་དང་དམིགས་བསལ་གྱི་དུས་ཆེན་དེ་ཚོ་ལ་ཡ་དམིགས་བྱས་ནས་ཡང་ཅིག་མེ་ཏོག་དང་དེ་འདྲས་མཆོད་པ་ཕུལ་ཐུབ་ན་ཡག་པོ་ཡོད་རེད་བ། ད་དེ་འདྲས་ཐུབ་ཀྱི་མེད་པ་ཡིན་ནའི་ལས་ཁོ་ཡོན་ཆབ་ད་ཕུལ་མ་ཐུབ་པ་ཡོད་མ་རེད་བ། ཁོ་ཆུ་ནི་གོང་ཆེན་པོ་གང་ཡང་མ་རེད། རེད་བ། དེ་ཡིན་དུས་ཆུ་ལ་ཡ་སེར་སྣ་ནི་ཡོང་གི་མ་རེད། ཨ་ནི་དེ་ཡོན་ཆབ་ཕུལ་ཡ་དེ་ལ་ཡ་ཞེ་པོ་འགོར་ནི་འགོར་གི་མ་རེད། རེད་བ། དེ་འདྲས་ཀྱི་ཁོ་ཡོན་ཆབ་ཉི་མ་རེ་རེ་ལ་ཡ་དེ་འདྲས་བརྒྱ་ཚར་མང་པོ་ཕུལ་མ་ཐུབ་པ་ཡིན་ནའི་ལས་ད་འདི་ཁྱེད་རང་ཚོ་ནང་ལོགས་ལ་ཡ་དེ་འདྲས་བརྒྱ་ཚར་མང་པོ་ཕུལ་མཁན་དེ་འདྲས་ཡོད་རེད་བ། དེ་ཚོ་དཔེ་མ་སྲིད་ཡག་པོ་རེད། རྗེས་སུ་ཡི་རང་ཞུ་ཡ་རེད། ད་དེ་འདྲས་རང་བྱེད་མ་ཐུབ་པ་ཡིན་ནའི་ལས་ཁོ་དུང་ཚར་གཅིག་ད་ཁོ་བདུན་ཚར་གཅིག་ད་ཕུལ་ཐུབ་ཀྱི་རེད་བ། ལས་ཀ་གི་བྲེལ་བ་ག་ཚོད་མོ་ག་ཚོད་ཡོད་པ་ཡིན་ནའི་ལས་ད་ཡོན་ཆབ་ཕུལ་ཡ་དང་དེ་ཚོ་གནད་འགག་ཆེན་པོ་འདུག་ང་། ངས་སྔོན་མ་ཅིག་ཞུས་ཡིན་པ། ཅིག་ཕྱི་ལོགས་ལ་ཡ་དེ་བྲེལ་བ་འདྲ་པོ་བྱས་བྱས་ཅིག་འགྲོ་ཡ་ཁ་ཐུག་དེ་ལ་ཡ་ཡོན་ཆབ་དང་དེ་འདྲས་ཕུལ་ཡ་ཡོད་དུས། ང་ཚོ་སྐབས་རེ་དེ་དྲན་གྱི་འདུག་ང་། ད་ཚུར་སླེབས་ནས་ངས་ཕྱི་ལོགས་ཕྱིན་ཚུར་སླེབས་ནས་ཕུལ་དགོས་བསམ་བསམ་བྱས། དེ་དུས་ཁོ་བསམ་བློ་དེ་བཏང་ན་ཨོ་ཕྱི་ལོགས་ལ་ཕྱིན་ནས་ང་ཚུར་ལོག་རྒྱུ་ཡོད་མེད་ཧ་གོ་གི་མ་རེད། དེའི་བར་དེ་ལ་ཡ་རྐྱེན་ངན་གོད་ཆག་ཅིག་བྱུང་ནས་ཅིག་ཤི་བ་ལ་སོགས་པ་བྱུང་བ་ཡིན་ན། ད་ཡོན་ཆབ་ཕུལ་ཡ་དེ་བྱུང་ཡོད་མ་རེད། དེ་ཕུལ་བའི་བསོད་ནམས་དེ་ཐོབ་ཡོད་མ་རེད། དེ་ལས་ཅིག་ཁོ་བྲེལ་བ་ག་ཚོད་ཡོད་པ་ཡིན་ནའི་ལས་ཡོན་ཆབ་དེ་ཕུལ་ཐུབ་ས་ཅིག་བྱས་པ་ཡིན་ན། ཨ་ནི་ཁོ་དེའི་ཉིན་ག་དེ་ཕྱི་ལོགས་ལ་ཕྱིན་དེ་བ་རྐྱེན་ངན་རེ་བྱུང་བྱས་ནས་ཅིག་སོ་སོ་ཤི་བ་ཡིན་ནའི་ལས། མ་མཐའ་ས་དེ་ལ་ཡ་ད་རེས་ཞོགས་ཀས་ཡོན་ཆབ་ཕུལ་ཆོག་གི་བསོད་ནམས་དེ་ཁེལ་ཡ་ཡོད་རེད་བ། འོ་དེ་འདྲས་ཀྱི་བསམ་བློ་བཏང་པ་ཡིན་ན་ཡང་ཁོ་དེ་འདྲས་བྱེད་ཡ་ལ་ཡ་སྐུལ་མ་ཐེབས་ཀྱི་འདུག་ཨ། འོ་དེ་འདྲས་བྱས་བྱས་ནས་ཁོ་ཡོན་ཆབ་ཕུལ་ཐུབ་ཡ་གི་ཐབས་ཤེས་གནང་ཡ་བྱས་རེད་བ། ཨ་ནི་སྤོས་དང་དེ་ཚོ་ག་ཚོད་ཕུལ་ཐུབ་འདུག་ད་ལྟ་ང་ཚོ་བཀའ་གདམས་ཀྱི་བླ་མ་ད་ངས་དྲན་གྱི་མི་འདུག་པོ་ཏོ་བ་ཡིན་ན་ཤ་ར་བ་ཡིན་ན་སུ་ཡིན་ན། འོ་གཅིག་གིས་གསུངས་ཡོད་རེད། དང་པོ་ཁོ་ན་འདི་རྒྱུ་དཔལ་འབྱོར་ཞེ་དྲག་མེད་པ་ཡིན་ཟེར་བ། འཚོ་བ་སྐྱོ་པོ་ཞེ་པོ་ཅིག་ཡིན་པ་ཡིན་དུས། ཨ་ནི་ཅིག་ཡོན་ཆབ་ཕུལ་ཡ་དེ་ཁོ་ཏིང་དང་དེ་འདྲ་མེད་པ་ཡིན་དུས་ཁོ་རང་གི་བཞེས་ཆས། ཁ་ལག་ཟ་ས་གི་ཕོར་པ་ཤིང་གི་ཕོར་པ་ཡིན་གྱི་རེད་བ། འོ་འདི་གཙང་མ་བཀྲུས། འདི་ནང་ལ་ཡ་ཡོན་ཆབ་ཡར་ཕུལ། ཡང་ཁ་ལག་ཟ་རན་དུས་དེ་མར་བཞུས། ཡང་ཁོ་རང་ཁ་ལག་དེ་ཟས། འོ་དེ་འདྲས་བྱས་བྱས་ནས། དེ་ཡིན་དུས་ཁོ་ད་ཡོན་ཆབ་ཕུལ་ས་མི་འདུག་ང་ལ་ཏིང་མེད་ཟེར་བྱས་བྱས་ནས་དེ་གི་ཁོ་ཡ་ལ་དེ་མ་སྤྲད་པ་བྱས་བྱས་ནས། གང་ཡོད་ཡོད་ཀྱི་ཐོག་ནས། ཀུན་སློང་རྣམ་པར་དག་པའི་ཐོག་ནས་མཆོད་པ་ཕུལ་གནང་གི་འདུག་ཨ། དེ་ཚོའི་གནད་འགག་རེད་བ། ཨ་ནི་དེ་ནས་གཅིག་གི་ད་ལྟ་ཁོ་ན་ཕལ་ཆེར་གཅིག་ཅན་ད་ག་རང་ཡིན་འགྲོ། དང་པོ་གཅིག་ཁོ་སྤང་སྤོས་བེད་ཁོ་རང་སྣ་ཁུག་ལ་ཡ་ཚབ་ཤ་རྒྱབ་དགོས། འོ་དེ་འདྲའི་ཅིག་ཕུལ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 ་བ་ལ་བརྟེན་ནས་ཨ་ནི་མཇུག་མ་སྤོས་བེད་ཁོ་རང་མངར་སིང་རྒྱབ་པའི་དེ་འདྲའི་ཕུལ་ཡས་ཀྱི་ཨ་ནི་གོ་སྐབས་བྱུང་སོང་ཟེར་བྱས་གསུངས་པ་རེད། དེ་ཡིན་དུས་མཆོད་པ་དེ་འདྲའི་ཕུལ་བ་ཡིན་ན་སོ་སོ་གི་ཀུན་སློང་རྣམ་དག་གི་སྒོ་ནས་ཕུལ་བ་ཡིན་ན་ཨ་ནི་མཇུག་མ་ཕུལ་ཡས་ཀྱི་མཆོད་པའི་ཡོ་བྱད་དེ་ཚོ་ཡི་ཁོ་ཕུན་སུམ་ཚོགས་པ་སྔར་ལས་ཨ་ནི་རྒྱས་པ་ཕུལ་ཡས་ཀྱི་གོ་སྐབས་ཡོང་གི་འདུག་བ། འོ་དེ་འདྲའི་ཅིག་བྱས་བྱས་ནས་གནང་ཡས་འདུག་བ། ཨ་ནི་དེ་ནས་ཁོ་ང་ཚོའི་བོད་པའི་ད་རྒན་པའི་རིགས་ལ་ཡང་ལུགས་སྲོལ་དུ་ཡོད་རེད་བ། ང་ཚོ་ཁ་ལག་ག་རེ་ཟ་བ་ཡིན་ན་ཞོགས་ཀས་ཨ་ལས་ཅིག་ཁ་ལག་ཆ་ཚང་དེ་མ་བྱུང་བ་ཡིན་ནའི་ལས་ཞོགས་ཀས་ཀྱི་ཇ་དང་པོ་དེ། ཞོགས་ཇ་དེ། ཞོགས་ཇ་གི་ཕུད་དེ། ཨ་ནི་མཆོད་གཤོམ་ནང་ལོགས་ལ་ཡ་ཀ་ཡའི་ཆེ་ཆུང་ཅིག་ནང་ལོགས་ལ་ཡ་ཡར་ཕུལ་བའི་གི་ལུགས་སྲོལ་ཅིག་ཡོད་རེད་བ། ད་དེང་སང་དེ་ལུགས་སྲོལ་དེ་ཕལ་ཆེར་བརླག་འགྲོ་གི་ཡོད་རེད་ད། ལོ་ཆུང་ཆུང་ཚོ་གིས་དེ་ཧ་གོ་གི་མ་རེད་བ། ང་འདྲ་བོ་ཡིན་ནའི་ལ་དེ་ལ་ཡ། ཧུར་ཐག་བར་ཐག་དེ་བྱེད་ཀྱི་ཡོད། ད་སྐབས་རེ་ཁོ་དེ་འདྲའི་སོ་སོ་གི་ཡ་བྱེད་ཀྱི་ཡོད་བཤད་པ་ཡིན་ན་ཡང་ཕར་ཕྱོགས་ལ་ཡ་སེམས་ཤུགས་འཕར་ཡ་གི་མཐུན་རྐྱེན་ལ་འགྲོ་གི་རེད་བ། ཡང་སྐབས་རེ་འདི་བཤད་བསྡད་པ་ཡིན་ན་བདེ་པོ་མེད་མཁན་འདྲ་པོ་ཞིག་སོ་སོ་ཉམས་ལེན་ཞེ་པོ་ཡོད་ལབ་མཁན་ལབ་ཀྱི་ཡོད་པ་འདྲ་པོ་འདྲ་ཅིག་ཆགས་འགྲོ་གི་འདུག་ད་ལྟ་ང་འདྲ་པོ་ཡིན་པ་ཡིན་ན་དེ། ང་ཞོགས་ཀས་ཇ་འཐུང་ཡོད་དང་མེད་དེ། ཕལ་ཆེར་མཆོད་གཤོམ་ནང་ལ་ཕྱིན་ན་ཧ་གོ་མཁན་འདྲ་པོ་ཞིག་ཡོད་རེད། དེ་ཡང་ཇ་ག་རེ་བཏུང་ཡོད་མེད། བོད་ཇ་བཏུང་ཡོད་དང་མངར་མོ་བཏུང་ཡོད་མེད་དེ་ཡང་ཤེས་ཡས་བྱེད། མཆོད་གཤོམ་ནང་ལོགས་ལ་ཡ་ད་ལྟ་ཇ་ཕུད་ཕུལ་མི་འདུག་ན་ད་ཞོགས་ཀས་ཇ་ཕུད་མེད་པ་ཕལ་ཆེར་ད་ཉེས་པ་རེད། འོ་དེ་ཡག་པོ་འདུག་ཨ་ནི་ཡ་དེ་ཕུད་ཨོཾ་ཨཱཿཧཱུྃ་ཨོཾ་ཟེར་བྱས་ནས་བྱིན་རླབས་བྱས། ཨ་ནི་ཡ་ཅིག་མཆོད་གཤོམ་ནང་སླེབས་ཚར་སོང་ན་ཡ་བཀྱག་བྱས་ནས་ཨ་ནི་ཁོ་ཚིགས་བཅད་ག་རེ་འདོན་གྱི་ཡིན་ནའི་ལས་སྟོན་པ་བླ་མེད་ཟེར་འདོན་གྱི་ཡིན་ནའི་རེད། ཨ་ནི་དེའི་མཇུག་ལ་ཡ་ང་རང་འདྲ་པོ་ཆ་བཞག་པ་ཡིན་ན་སྟོན་པ་བླ་མེད་ཟེར་ཅིག་དཀོན་མཆོག་གསུམ་ལ་ཡ་ཕུལ། ཨ་ནི་དེའི་མཐའ་དེ་ལ་ཡ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་བྱས་ནས། ད་ལྟ་འདི་གསུང་གི་འདུག་བ། དེའི་མཆོད་པ་དེ་བདག་སོགས་འཁོར་བཅས་ཟེར་ཡས་དེ། ང་ཚོ་ད་ལྟ་1959མཇུག་ལ་ཡ། ཨ་ནི་ང་ཚོ་བོད་མི་ཚོ་ལ་ཡ་ད་བོད་ལ་དེ་ཉིད་བོད་མི་ཚོ་ལ་ཡ་སྡུག་པོ་ཞེ་པོ་ཞིག་བཏང་བ་རེད་བ། དེའི་ཁ་ཐུག་དེ་ལ་ཡ་འཚོ་བ་སྐྱོ་པོ་ཞེ་པོ་བྱས་ཤིང་མི་མང་པོ་ཞིག་ད་ལྟོགས་ཤི་བརྒྱབ་བྱས་ནས་ད་ཟ་ཡས་མེད་པའི་ཁ་ཐུག་དེ་ལ་ཡ། ཟ་ཡས་ད་མེད་པ་བྱས་ཤིང་དཀོན་པོ་ཞེ་པོ་ཅིག་རེད་དེ་ཡང་། དེའི་ཁ་ཐུག་དེ་ལ་ཡ་ད་གང་ཡོད་པ་དེ། སོ་སོ་གི་ཟ་རྒྱུ་ཉུང་ཉུང་དེ་ཡ་དཀོན་མཆོག་ལ་ཡ་མཆོད་པ་ཕུལ་བའི་སྐབས་ལ་ཡ་ཚིག་དེ་བརྩམས་པ་རེད་ཟེར་བྱས་ཤིང་གསུང་གི་འདུག་བ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་ཟེར་བྱས་ནས། བདག་དང་སེམས་ཅན་ཐམས་ཅད་ཚེ་རབས་འདི་དང་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་གྱི་སྐྱབས་འོག་ནས་ཨ་ནི་མ་བྲལ་བ་ཅིག་ག་དུས་ཡིན་ན་ཡང་འབྲལ་བ་མེད་པ་དཀོན་མཆོག་གསུམ་གྱིས་ཨ་ནི་རྗེས་སུ་བཟུང་ངེས་ཡོད་པ་ཅིག་ཨ་ནི་དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཨ་ནི་དཀོན་མཆོག་གསུམ་ལ་ཡ་དུས་རྟག་ཏུ་ཨ་ནི་མཆོད་པ་ཕུལ་ཡ་ཡོང་བ་ཤོག་ཨ་ནི་མཆོད་པ་ཕུལ་བ་ལ་བརྟེན་ནས་ཨ་ནི་དཀོན་མཆོག་གསུམ་གྱི་ཨ་ནི་བྱིན་རླབས་རང་ལ་ཡ་འཇུག་པར་ཤོག་ཟེར་བྱས་ནས་སྨོན་ལམ་རྒྱབ་པའི་རེད་དང་། འོ་དེ་ཡིན་པ་ཡིན་དུས་ད་ཚིག་དོན་དྲན་བཞིན་པའི་སྒང་ནས་ཨ་ནི་ཁོ་ཕུལ་ཡས་ད་ཇ་ཕོར་པ་ཆུང་ཆུང་ཞིག་མ་མེད་པ་ཡིན་ན་ཡང་ཨ་ནི་སྨོན་ལམ་དེ་འདྲའི་ཅིག་གི་སྒོ་ནས། ཨ་ནི་ཅིག་ཁོ་དམིགས་པ་བྱས་ལ་ཡ་བེད་ཁོ་སོ་སོའི་ཕོར་པ་དེ་ཐབས་ཆག་ཅིག་ཡིན་པ་ཡིན་ནའི་བེད་ཕོར་པ་བེད་གསེར་ལས་གྲུབ་པ་དང་རིན་པོ་ཆེ་ལས་གྲུབ་པ། ཨ་ནི་དེ་ཡང་རང་གི་མདུན་ལ་བཞུགས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བགྲང་གིས་མི་ལང་བའི་ཡོད་པ་དེའི་གི་སྐུ་མདུན་རེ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 ་ལ་ཡ་དེ་འདྲའི་གི་གསེར་གྱི་ཕོར་པ་ཆེན་པོ། ཨ་ནི་དེའི་ནང་ལོགས་ལ་ཡ་ད་ཁོ་གང་ཕུལ་གྱི་ཡོད་པ་ཡི་དེ། ཨོཾ་ཨཱཿཧཱུྃ་གིས་བྱིན་གྱིས་བརླབས་ནས་ཡར་ཕུལ་གྱི་ཡོད་བསམ་བསམ་བྱས་བྱས་ནས། འོ་དེ་འདྲས་སུ་ཕུལ་བ་ཡིན་ན། ད་མཆོད་པ་གཡོ་མེད་པར་མཛེས་པར་བཤམས་པ་ཟེར་ཏེ་ཆགས་འགྲོ་གི་རེད་བ། ད་སྤྱིར་བཏང་ཁོ་མཆོད་པའི་རྒྱུ་དེ་ག་ཚོད་ང་ཚོ་ཞུས་ཚར་རེད་བ། གཡོ་མེད་པ་ཅིག་དགོས་ཀྱི་རེད་ཟེར་ཅིག་ད་སོ་སོ་ནང་ལ་ཡ་ད་ཉམས་ལེན་བྱས་དེ་འདྲས་ཡོད་རེད། འོ་འདི་ཅིག་དྲན་གསོ་ཞུ་གི་ཡོད། ཨ་ནི་དེ་ནས་ད་ག་རེ་ཡོད་རེད། འོ་འདི་འདྲའི་འདྲ་བྱས་བྱས་བྱས་ནས་ད་ཁོ་ཁ་སང་ཉི་མ་གི་ད་ལྟ་སྦྱོར་བའི་ཆོས་དང་པོ་གཉིས་དང་འབྲེལ་བའི་ད་ག་རེ་ཟེར་དགོས་རེད། དྲན་གསོ་ཟེར་ནས་མི་འདུག་འོ་འདི་དེ་འདྲའི་ཅིག་བྱས། ད་ང་ཚོ་གསུམ་པ་དེ་སྟན་བདེ་བ་ལ། ལུས་རྣམ་སྣང་གི་ཆོས་བརྒྱད་ལྡན་དུ་འཁོད་དེ། ད་འགའ་ཤས་ལ་ཡང་ཆོས་བདུན་ལྡན། འགའ་ཤས་ལ་ཡང་ཆོས་བརྒྱད་ལྡན། བརྒྱད་ལྡན་དུ་འཁོད་དེ་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་སོགས་བྱ་བ་ཟེར་བྱས་ནས། ད་འདི་ལ་ཡང་སྡེ་ཚན་གཉིས་འདུག་ཨ། དང་པོ་འདི་ལ་ཡང་འདུག་ལུགས་འདུག་སྟངས། ད་ཁང་པ་དེ་སྒོམ་རྒྱག་ས་གི་ཁང་པ་དེ་གད་ཕྱིས་བྱས། དེ་ནང་ལ་ཡང་སྐུ་གསུང་ཐུགས་རྟེན་བཀྲམ། ཨ་ནི་དེའི་སྐུ་མདུན་ལ་ཡང་ད་མཆོད་པ་གཡོ་མེད་པར་མཛེས་པར་བཤམས། ག་ཚོད་ཐུབ་ཐུབ་བཤམས། དེ་ཚར་ཚར་དུས་ད་མར་བསྡད་དགོས་རེད་བ། ད་སྒོམ་རྒྱབ་པའི་དེ་ཆེད་དུ་མར་བསྡད་དགོས་ཀྱི་ཡོད་པ་ཡིན་དུས་ད་བསྡད་ལུགས་བསྡད་སྟངས་ག་འདྲས་རེད། འདུག་ལུགས་འདུག་སྟངས་ག་འདྲས་རེད། གང་བྱུང་མང་བྱུང་བསྡད་ན་འགྲིག་གི་རེད་པས་འགྲིག་གི་མ་རེད། ཡང་བསྡད་སྟངས་དམིགས་བསལ་ཅིག་ཡོད་རེད་ཡོད་མ་རེད་པས། ཨ་ནི་བསྡད་ཚར་སོང་ན། ཨ་ནི་ཀུན་སློང་ག་འདྲས་ཅིག་གི་སྒོ་ནས། ཨ་ནི་འགོ་བཙུགས་དགོས་ཀྱི་རེད། འོ་འདི་རེད་པ། འོ་འདི་ཡིན་པ་ཡིན་དུས་ད། ནམ་རྒྱུན་ཡོངས་གྲགས་ཀྱི། ཨ་ནི། ལུས་རྣམ་སྣང་གི་ཆོས་བདུན་ལྡན། ད་སངས་རྒྱས་རྣམ་པར་སྣང་མཛད། རྒྱལ་བ་རིགས་ལྔ་དེ། སྤྱིར་བཏང་བཞུགས་སྟངས་ད་གཅིག་པ་གཅིག་པ་རང་ཅིག་རེད་བ། རེད་དེ་ལ་ཡང་། ཁོ་རྣམ་པར་སྣང་མཛད་དེ་ད་གཟུགས་ཕུང་རྣམ་པར་དག་པའི་དག་ཆ། ཨ་ནི་ལྷ་ལ་ཤར་བ་ཡིན་ཙང་ འོ་དེའི་གི་ཆ་ནས་ད་སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་དང་མཐུན་པ་ཅིག་བསྡད་དགོས་ཀྱི་རེད། ད་གཅིག་བྱེད་དུས་ཁོ་བསྡད་སྟངས་དེ་ཚོ་གནད་འགག་ཞིག་ཡོད་མ་རེད་བསམ་བསམ་ཅིག་དྲན་གྱི་འདུག་མ་རེད། དེ་ལས་ཡང་དེ་ཁོ་གཅིག་གནད་འགག་ཅིག་ཤེས་སོང་ན་དེ་གནད་འགག་ཆེན་པོ་ཡོད་ཡིན་ས་རེད། ད་ལྟ་དེ་གསུང་གི་འདུག་བ། ད་ལྟ་ཕལ་ཆེར་ད་ལྟ་ལམ་རིམ་གྱི་ཕྱག་དཔེའི་ནང་ལོགས་ལ་དེ་འདྲ་ཡོང་གི་འདུག་བ། གང་བྱས་ཅིག་ཕལ་ཆེར་མར་པ་ལོ་ཙཱ་བ་དང་ཁོ་རང་ཚོ་ཡིན་པ་ཡིན་ན་དེ་བཞུགས་སྟངས་དེ་ད་གལ་ཆེ་ཤོས་ཅིག་ལ་ཡ་རྩིས་བྱས་ནས། ད་བཞུགས་སྟངས་དེ་འགྲིག་པ་ཡིན་ན་ཨ་ནི་ག་ཆེན་གྱི་ཁོ་ག་རེ་ཟེར་དགོས་རེད། ད་ཟབ་གནད། སྔགས་ཀྱི་ཟབ་གནད། སྔགས་ཉམས་ལེན་གྱི་ཟབ་གནད་མང་པོ་ཞེ་པོ་ཅིག་དེའི་ནང་ལོགས་ལ་ཡ་ད་འདུས་པ་དང་ཨ་ནི་ཚང་ཡོད་པ་དེ་འདྲས་ལ་བརྩི་གི་འདུག་བ། འོ་དེ་ཡིན་དུས་ཁོ་གནད་འགག་ཡོད་ས་རེད། ཨ་ནི་སྤྱིར་བཏང་ནས་ཁོ་སྔགས་ཀྱི་ཟབ་གནད་དེ་འདྲས་ཀྱི་ཅིག་མེད་པ་ཡིན་ནའི་ལས་ཡང་ཅིག་ཐུན་ཡུན་རིང་པོ་དེ་འདྲས་བཏང་པ་ཡིན་ན་ཡང་ཅིག་དཀའ་ལས་མ་ཁག་ཡས། ཨ་ནི་ག་རེ་གོ་དེ་ནས་ཅིག་ད་ལྟ་ཁ་མ་སྐོམ་ཡས། འོ་དེ་འདྲས་ཀྱི་གནད་འགག་མང་པོ་འདུག་བ། འོ་དེ་འདྲས་བྱས་ནས་བྱུང་ན་ད་ཁོ་དེ་ནང་བཞིན་བྱས་བྱས་ནས་བཞུགས་ཐུབ་པ་ཡིན་ན་ད་ཡག་ཤོས་ཡིན་ས་རེད། ད་འོ་ན་ག་འདྲས་རེད་ལབ་དུས། ཨ་ནི་སྤྱིར་བཏང་ནས་ཁོ་བཞུགས་ས་གི་དེ་རྒྱབ་དེ་ཏོག་ཙམ་མཐོ་བ་བྱས་གདན་འདྲ་བཞུགས་པ་ཡིན་ན། རྒྱབ་དེ་ཏོག་ཙམ་མཐོ་བ་བྱས་མདུན་དེ་དམའ་བ་བྱས། འོ་དེ་ཡིན་པ་ཡིན་ན་ཨ་ནི་ཁོ་སྤྱིར་བཏང་ནས་སྔགས་ཀྱི་ཟབ་གནད་ཁྱད་པར་ཅིག་ཡོད་པ་བྱས། ཨ་ནི་ལྷག་པར་དུ་ཅིག་ཐུན་རིང་པོ་དེ་འདྲ་བསྡད་དུས་ཡང་ཅིག་ག་རེ་ཟེར་དགོས་རེད། ད་དཀའ་ལས་མ་ཁག་པའི་དང་ཡང་དུ་བ་སྐྱེས་པ་དང་དེ་ཚོ་མ་ན་བའི་ཁྱད་པར་ཡོད་ཡིན་ས་རེད། ད་དེ་འདྲས་ཀྱི་ཁོ་གདན་ཅིག་བསྒྲིགས་སོང་ན། རྒྱབ་མཐོ་ལ་མདུན་ཅུང་ཟད་དམའ་བ་གི་གདན་དེ་འདྲས་ཅིག་བྱུང་སོང་ན། ཨ་ནི་གདན་འདི་གི་འོག་ལ་ཡ། ད་ཡུན་རིང་པོ་དེ་འདྲས་ཀྱི་ཁོ་ནམ་རྒྱུན་ང་ཚོ་མཚམས་བསྡད་དུས་བྱེད་ཀྱི་ཡོད་རེད་བ། ད་ནམ་རྒྱུན་ཕྱག་ཆེན་བྱེད་མཁན་ཡིན་པ་ཡིན་ན་སྒོམ་རྒྱག་མཁན་ཡིན་པ་ཡིན་ན། འོ་འདི་གི་གདན་འདི་གི་འོག་ལ་ཡ། ཨ་ནི་ས་དཀར་ལབ་རེད། ད་ས་དཀར་མ་བྱུང་བ་ཡིན་ན་ང་ཚོ་ནམ་རྒྱུན་འབྲས་ཀྱིས་བྲིས་ཀྱི་རེད་བ། ཨ་ནི་ས་དཀར་གྱི་གཡུང་དྲུང་། ད་མི་འགྱུར་བ། མི་འགྱུར་བ་མཚོན་བྱེད་རེད་བ། རྡོ་རྗེ་རྒྱ་གྲམ་གྱི་མཚོན་བྱེད་མི་འགྱུར། འོ་མི་འགྱུར་བ་མཚོན་བྱེད་ཀྱི་ཨ་ནི་ཁོ་གཡུང་དྲུང་བྱས་ད་བརྟན་པོ་དང་། གང་བྱས་སྒོམ་མཐར་ཕྱིན་ཡོང་ཡས། སངས་རྒྱས་བཅོམ་ལྡན་འདས་ཡིན་ན་ང་དེ་ནས་སངས་མ་རྒྱས་ཀྱི་བར་ལ་ཡ་ད་དེ་ནས་སུ་ཡ་བཞེངས་ཀྱི་མེད་ཟེར་བྱས་བྱས་དམ་བཅའ་གནང་བ་རེད་བ། འོ་འདི་ནང་བཞིན་བྱས་བྱས་ནས་ཨ་ནི་དེ་དང་དེ་ནང་བཞིན་ཨ་ནི་འོག་ལ་ཡ་རྩྭ་ཀུ་ཤ། ཨ་ནི་རྩྭ་དུར་བ། ད་རྩྭ་དུར་བ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་མཛད་པ་དང་མཐུན་པ་བྱས་བྱས་ནས། རྩྭ་བཙོང་། ཁྱེའུ་བཀྲ་ཤིས་ཀྱིས་ཨ་ནི་རྩྭ་དུར་བ་ཕུལ་བ་རེད་བ། འོ་དེ་ཨ་ནི་གདན་ལ་ཡ་བཏིང་ནས། ཨ་ནི་ག་རེ་ཟེར་བ་ད་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། འོ་དེ་གི་ད་མཛད་པ་རྣམ་དག་དང་མཐུན་པ་བྱས་བྱས་ནས་རྩྭ་དུར་བ་གཅིག་ནས་རྩྭ་དུར་བ་དེ་གི་དུར་བའི་ཚེ་ནི་འཕེལ་བར་བྱེད་ཟེར་ལབ་རེད། ཚེ་འཕེལ་ཡ་རེད་ཀྱི། དགེ་མཚན་ཆ། ཨ་ནི་ཀུ་ཤ་ཟེར་དེ་ད་གྲིབ་དང་མི་གཙང་བ་ཟེར། འོ་དེ་འདྲ་བྱས་བྱས་ནས་བྱུང་ན། ད་ཡུན་རིང་པོ་འདྲ་བ་རྟག་པ་ཡུན་རིང་པོ་ཟེར་ནས་མི་འདུག་ད་ཕྱག་ཆེན་འདྲ་བ་ཅིག་སྦྱོར་ཆོས་བྱས་དེ་འདྲ་སྒོམ་གནང་མཁན་ཡིན་པ་ཡིན་ན། སོ་སོ་གི་བཞུགས་སའི་འོག་ལ་ཡ་དེ་འདྲས་གནང་ཐུབ་པ་ཡིན་ནའི་ལས་ཁོ་མཐུན་རྐྱེན་མ་གཏོགས་འགལ་རྐྱེན་ད་འགྲོ་གི་མ་རེད་བ། འོ་དེ་འདྲས་ཅིག་བྱས། ད་དེ་འདྲས་བྱས་བྱས་གདན་བསྒྲིགས་སོང་ན་ད་འདུག་ལུགས་འདུག་སྟངས་ད་གིན་ཞུས་པ་ནང་བཞིན་བྱས་བྱས་ནས་ཁོ། རྣམ་སྣང་ཆོས་བདུན་ལྡན་ནམ་བརྒྱད་ལྡན་ཟེར་གི་དེ་ག་འདྲས་རེད། བརྒྱད་རྩི་སྟངས་ག་འདྲས་རེད་ཟེར་དུས་རྒྱལ་བ་དབེན་ས་པ་གིས་རྐང་པ་ལག་པ་སྐེད་པ་གསུམ། སོ་མཆུ་ལྕེ་རྣམས་བསྡོམས་པས་བཞི། མགོ་མིག་ཕྲག་པ་དབུགས་དང་བཞི་བྱས་བྱས་ནས་བཞི་བཞི་ལ་ཡ་བགོས་འདུག་ང་། དང་པོ་རྐང་པ། ད་རྐང་པ་རྡོ་རྗེ་སྐྱིལ་ཀྲུང་། ད་རྡོ་རྗེ་སྐྱིལ་ཀྲུང་བཞུགས་ཐུབ་ན་ད་གནད་འགག་ཆེན་པོ་ཞེ་པོ་ཡོད་པ་འདྲ། ད་ང་རང་ཡིན་ནའི་ཁོ་རྡོ་རྗེ་སྐྱིལ་ཀྲུང་བསྡད་ཡས་ཀྱི་གོམས་གཤིས་དེ་མེད་པ་ཡིན་ཙང་ད་ལྟ་བསྡད་ཐུབ་ཀྱི་མེད། ད་ཁྱེད་རང་ཚོ་བཞུགས་ཐུབ་མཁན་ཡོད་ན་དཔེ་མ་སྲིད་ཡག་པོ་ཡིན་ས་རེད། ད་བཞུགས་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ནམ་རྒྱུན་བཞུགས་བསྡད་ཡས་ཀྱི་ཕྱེད་སྐྱིལ་ཀྲུང་དེ་བྱས། ཨ་ནི་དེ་ནས་ལག་པ་གཉིས་མཉམ་བཞག་ད་མཉམ་བཞག་གནང་ཐུབ་མི་འདུག་ན་ཁོ་ད་གང་བདེ་བདེ་ཅིག་བཞག་ན་འགྲིག་གི་རེད་བ། ཨ་ནི་དེ་ནས་སྐེད་པ་དྲང་པོ། རྒྱབ་དེ་དྲང་པོ་བྱས་བྱས་ནས། ཁོ་སི་པའིན་ལབ་ཀྱི་འདུག་བ། ང་ཚོ་དབྱིན་ཇིའི་ཐོག་ལ་ཡ་སྒལ་ཚིགས་དེ་དྲང་པོ་བྱས་བསྲང་ཐུབ་པ་ཡིན་ན། སྒལ་ཚིགས་དྲང་སོང་ན་ལུས་པོ་དྲང་ན་ཨ་ནི། དེའི་ནང་ལོགས་ལ་གནས་བསྡད་པའི་རྩ་དྲང་། ཨ་ནི་རྩ་དྲང་པོ་བྱུང་བ་ཡིན་ན། རྩ་ རྩ་འདི་ནང་ལོགས་ལ་ཡ་རྒྱུ་བའི་རླུང་འདི་ཡག་པོ་རྒྱུ་གི་རེད་ཞེས་གསུང་གི་འདུག་ཨ། འོ་འདི་ཡིན་དུས་སྐྱེས་པ་དྲང་པོ། ཨ་ནི་དེ་ནས་ད་ལྟ་དེ་གསུངས་སོང་ཨ། རྐང་པ་ལག་པ་སྐེད་པ་གསུམ། སོར་བཅུ་ལྕེ་རྣམས་བསྡོམས་པས་བཞི་བྱས་བྱས་ནས། ཨ་ནི་སྐེད་པ་དྲང་པོ་བསྲང་ཡས་བྱས། ཨ་ནི་སོ་དང་མཆུ་ཏོ་དང་བཅས་ཁ་རང་བབས་སུ་བཞག་ཡས་བྱས། ཁོ་དམིགས་བསལ་གྱི་ཁ་ཞེ་པོ་བཙུམ་བཙུམ་བྱས་མེད་པ་བྱས། རང་བཞིན་གྱི་གང་ཡོད་པ་དེ་ནང་བཞིན་ཅིག་བཞག་ཨ་ནི་རྒྱུན་རིང་པོ་སྒོམ་དེ་འདྲས་ཐུན་དེ་འདྲས་བཏང་མཁན་ཡིན་པ་ཡིན་ན། ཨ་ནི་ཁ་མ་སྐོམ་ཡས་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་ལྕེ་རྩེ་ཡར་གྱེན་ལ་འཕྱར། ལྕེ་རྩེ་གྱེན་ལ་ཡར་འཕྱར་ཡས་བྱས། དེ་ནས་མགོ་བོ་ཅུང་ཟད་གུག་གུག་སྟེ་ཅིག་ཞེ་པོ་ཅིག་ཕར་དགྱེ་དགྱེ་བྱས་པ་ཡིན་ན། ཨ་ནི་རྒོད་པ། སེམས་ཡེངས་པའི་གི་ད་རྐྱེན་དུ་འགྲོ་གི་ཡོད་རེད། ཡང་མར་གུག་གུག་ཞེ་པོ་བྱས་པ་ཡིན་ན་ཡང་གཉིད་དང་རྨུགས་པ་སླེབས་ཡོང་གི་རེད་བ། འོ་དེ་ཡིན་དུས་མགོ་བོ་ཅུང་ཟད་གུག་ཙམ་གུག་ཙམ་མར་བྱས་བྱས་ནས། ད་མགོ་མར་ཅུང་ཟད་གུག་བྱས་བྱས་ནས་ཨ་ནི་མིག་འདི་འདུག་བལྟས་པ་ཡིན་ན། མིག་འདི་གདངས་པ་ཡིན་ན། མིག་ཆུང་ཆུང་ཞིག་གདངས་པ་ཡིན་ན། མིག་སྣ་རྩེ་ལ་ཏག་ཏག་ཕབ་ཡོང་གི་རེད་བ། འོ་དེ་ཡིན་དུས་མིག་སྣ་རྩེ་ལ་ཕབ། ང་ཚོ་དཔེ་ཆ་ནང་ལོགས་ལ་ཡང་མིག་བཙུམ་ཟེར་དེ་མི་འདུག་ཨ། དེང་སང་མང་ཆེ་མིག་བཙུམ་གི་འདུག་ཨ། ད་དེ་སོ་སོ་སྟབས་གང་བདེ་གནང་ནས་འགྲིག་གི་རེད། ད་བྱུང་ན་ཁོ་མིག་བཙུམ་མ་དགོས་ན་ཡག་གི་ཡོད་པ་འདྲ། ཨ་ནི་ཕྲག་པ་གཉིས་ཐད་ཀར་འཇོག་ད་དཔུང་པ་གཉིས་དེ་ཁོ་དེ་འདྲའི་གཅིག་མར་ཀྱོག་དེ་གཉིས་ད་དེ་འདྲ་མེད་པ་བྱས་བྱས་གཉིས་ཆ་ཁོ་ཐད་ཀར་ལ་བཞག་འོ་དེ་འདྲས་སུ་བྱས་བྱས་ནས་ད། ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་བྱས། ད་དེའི་སྒང་དེ་ལ་ཡང་ཨ་ནི་དབུགས་དྲང་ཡས་དེ། དབུགས་དྲངས་པ་དེ་བསྡོམས་པས་ཨ་ནི་ཁོ་འདུག་ལུགས་ད་བརྒྱད། བདུན་ནམ་བརྒྱད། ད་དབུགས་དྲང་ཡས་དེ་ཁྱེད་རང་ཚོ་མ་མཁྱེན་པ་ཡོད་མ་རེད་བ། ང་ཚོ་དེ་སྔོན་མ་ནས་ཞུས་ཚར་བ་རེད། ད་དབུགས་དྲང་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་དབུགས་དྲང་ཡས་དེ་ག་རེ་ཟེར། ཀུན་སློང་རེད་བ། ང་ཚོ་ཆོས་ལ་ཡ། ཁོ་འདི་ཆོས་རེད་དང་མ་རེད། རེད་བ། ཨེ་འདྲས་གསུང་གི་འདུག་ཨ། སྒོམ་རྣམས་ཀུན་གྱི་དང་པོའི་སྒོ། ཀུན་གྱི་དང་པོ་སྒོ། རྒྱ་གར་སྐད་མཚུངས་རང་རྒྱུད་ལ། ལེགས་པར་བརྟགས་པ་ཡིན་ནོ་ཞེས། ཟླ་མེད་བླ་མ་མཆོག་ཁྱེད་ཤེས། བྱས་བྱས་ནས། ཀུན་སློང་འདི་གལ་ཆེན་པོ་ཞེ་པོ་ཅིག་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་སྐྱེས་ལས་ནི་མི་དགེ་བ། མ་ཆགས་མི་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བའོ། བྱ་བ་གང་ཞིག་དགེ་བ་དང་སྡིག་པ། དགེ་བ་དང་མི་དགེ་བ་འགྱུར་མ་འགྱུར་ཟེར་ཏེ། ཨ་ནི་བྱ་བ་ལ་ཡང་རག་མ་ལས་པ་བྱས་བྱས་ནས། དེ་ཀུན་ནས་སློང་བྱེད་ཀྱི་ཀུན་སློང་ལ་ཡང་རག་ལས་པ་བྱས། ཀུན་སློང་དེ་ཨ་ནི་ཅིག་དགེ་བའི་གི་དགེ་སེམས་ཅིག་ཡིན་པ་ཡིན་ན། བྱ་བ་དེ་ཨ་ནི་ཅིག་ཁོ་སྡིག་པའི་ལས་ཀ་འདྲ་བ་ཡིན་པ་ཡིན་ན་ཡང་། ཨ་ནི་དེ་ལ་བརྟེན་ནས་ཁོ་ཀུན་སློང་དེ་ལ་བརྟེན་ནས་ཨ་ནི་བསོད་ནམས་ཡོང་ཡས། ང་ཚོ་ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་རྒྱུས་གསུང་མཁན་ཡོད་པ། དེད་དཔོན་སྙིང་སྟོབས་ཆེན་པོར་སྐྱེས་པའི་ཚེ། སངས་རྒྱས་བཅོམ་ལྡན་འདས་སྐྱེ་བ་སྐབས་གཅིག་ལ་ཡ། ཨ་ནི་གྲུ་གཟིངས་ནང་ལོགས་ལ་ཡ་ད་འགྲོ་སྡོད་དུས་དེད་དཔོན་སྙིང་སྟོབས་ཆེན་པོ་ཟེར། འོ་དེ་འདྲས་ཀྱི་སྐྱེ་བ་ཅིག་བཞེས་པའི་སྐབས་ལ་ཡ་ད་མི་ནག་མདུང་ཐུང་གིས་ཕ་གི་རིན་པོ་ཆེའི་གླིང་ལ་ཡ་ཕྱིན་ནས་ད་གསེར་དང་དངུལ་དང་ག་རེ་རག་ཡོད་པ་ཡིན་ན་དེ་ཚོ་རག་ནས་ཚུར་ལོག་ཡོང་བའི་ཁ་ཐུག་དེ་ལ་ཡ་ད་མི་ནག་མདུང་ཐུང་ཟེར་ཁོ་གིས་ཡ་ད་མ་རབས་ཀྱི་བསམ་བློ་ཅིག་བྱས་བྱས་ནས་ད་ཁོ་དེ་ནང་ལོགས་ཡོད་དེ་ཉིད་ཀྱི་ཚོང་རོགས་ད་499། ཁོ་རང་ཚོ་བསྡོམས་པས་500་ཡོད་ས་རེད་བ། འོ་དེ་ཆ་ཚང་དེ་ཅིག་བསད་ཡས་ཀྱི་འཆར་གཞི་བཏིང་ཡོང་དུས་ཨ་ནི་ད་ལྟ་དེད་དཔོན་སྙིང་སྟོབས་ཆེན་པོ་གིས་དེ་མཁྱེན་ནས་ཨ་ནི་གཙོ་བོ་ད་ག་རེ་ཟེར་དགོས་རེད། ཁོ་ཚོང་པ་ཚོང་རོགས་500་དེ་གི་སྲོག་བསྐྱབས་ཡས་དང་། ཨ་ནི་ལྷག་པར་དུ་མི་ནག་མདུང་ཐུང་ཁོ་རང་ད་སྡིག་པ་ཚབས་ཆེན་པོ་ཞེ་པོ་ཅིག་བསགས་ནས་མ་འོངས་པ་ན་ཨ་ནི་དེ་གི་རྣམ་སྨིན་ད་ག་རེ་ཟེར་དགོས་རེད། ལྗིད་པོ་ཞེ་པོ་ཅིག་མྱོང་དགོས་ཡ་ཡིན་པ་ཡིན་དུས་ཨ་ནི་དེ་ལས་སྐྱོབ་པའི་ཆེད་དུ་ཨ་ནི་ཁོ་ཀུན་སློང་དེ་འདྲ་ཅིག་གི་སྒོ་ནས་ད་མི་ནག་མདུང་ཐུང་དེ་ཨ་ནི་སྲོག་བཅད་པ་རེད་བ། སྲོག་བཅད་པ་རེད། དེ་ལས་ཨ་ནི་ཀུན་སློང་དེ་གི་ཀུན་སློང་དེ་འདྲས་ཀྱི་ད་གཞན་ཕན་གྱི་ཀུན་སློང་ཅིག་ཡིན་པ་ཡིན་དུས་དེ་ལ་བརྟེན་ནས་ཨ་ནི་བསོད་ནམས་རྒྱ་ཆེན་པོ་ཞེ་པོ་ཅིག་བསགས་པ་རེད། འོ་དེ་གསུང་གི་འདུག་ཨ། འོ་དེ་ཡིན་པ་ཡིན་དུས་ད་གཙོ་བོ་ད་ལྟ་ང་ཚོ་དེ་དབུགས་དྲང་ཡས་དེ་ད་ཀུན་སློང་དེ་བྱས་དེ་རེད། ང་རང་ཚོ་དེ་སེམས་ ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཅིག་འདོད་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་ཁོང་ག་རེ་ཟེར་དགོས་རེད། ཕྲག་དོག་ཤུགས་ཆེན་པོ་ཞེ་པོ་ཅིག་འོ་དེ་འདྲའི་ཅིག་གི་ཁ་ཐུག་དེ་ལ་ཡ། ཨ་ནི་ཅིག་མར་བསྡད་ནས་ཁོ་དགེ་སེམས་ཁྱད་པར་ཅན་ཅིག་གི་སྒོ་ནས་ཨ་ནི་ཁོ་སྒོམ་ཅིག་རྒྱབ་དགོས་ཀྱི་རེད་ལབ་ན་དཀའ་ལས་ཁག་པོ་ཞེ་པོ་རེད་བ། དེའི་ཁ་ཐུག་དེ་ལ་ཡ་ཨ་ལས་སེམས་ཁོ་རང་བཏང་སྙོམས་ཆགས་ཡོད་མ་རེད་བ། དེ་ཡིན་དུས་མི་དགེ་བ་ཤུགས་ཆེན་པོ་ཅིག་ཡོད་ཀྱི་ཡོད་ཀྱི་ལ་ཡ་ད་དེ་ལམ་སང་ཨ་ནི་དགེ་བ་ལ་ཡ་ཚུར་བསྒྱུར་དགོས་ཀྱི་རེད། ཁ་བསྒྱུར་དགོས་རེད་ཟེར་དུས་དཀའ་ལས་ཁག་པོ་ཞེ་པོ་རེད། དཔེར་ན་ཆ་བཞག་ན་ང་ཚོ་ཁོ་སྣམ་བུ་ལ་ཡ་ཚོན་བརྒྱབ་པའི་སྐབས་དུ་ལ་ད་རས་ལ་ཡ་ཚོན་བརྒྱབ་དུས། ཁོ་རས་དཀར་པོ་ཅིག་ཡིན་པ་ཡིན་ན། ཨ་ནི་ཚོན་ག་རེ་བརྒྱབ་པ་ཡིན་ནའི་སྔོ་སེར་དཀར་དམར་ག་རེ་བརྒྱབ་པ་ཡིན་ན་ཡང་། ཨ་ནི་རྒྱབ་བདེ་པོ་དང་ཚོན་དེ་ཡག་པོ་དེ་སྒང་ལ་ཡ་འགོས་ཡས། ཚོན་ཡག་པོ་ཆགས་ཡས། ད་རས་ནག་པོ་གཅིག་སྒང་ལ་ཡ་ཚོན་གཞན་པ་ཅིག་བརྒྱབ་དགོས་རེད་ལབ་ན་ཨ་ནི་བརྒྱབ་ཐུབ་ཡ་ཡོད་མ་རེད་པ། འོ་དེ་ནང་བཞིན་བྱས་བྱས་ནས་སྔོན་ལ་ཡ་སེམས་མི་དགེ་བ་ཤུགས་ཆེན་པོ་ཡོད་པ་དེ། ཨ་ནི་མར་སེམས་བཏང་སྙོམས་ལ་ཡ་བསྒྱུར་ཡས་ཀྱི་ཆེད་དུ། ཨ་ནི་དབུགས་བགྲང་བྱས་ནས། དབུགས་གྲངས་ཀ་བརྒྱབ་ནས། དབུགས་ཡར་རྔུབ། ཨ་ནི་མར་དབྱུང་། འོ་དེ་འདྲས་བྱས་བྱས་གྲངས་ཀ་བརྒྱབ། གཅིག་གཉིས། གསུམ། ཡང་ཡར་འཐེན། མར་གློད། འོ་དེ་འདྲས་བྱས་བྱས་ད་21བར་དུ་གྲངས་ཀ་བརྒྱབ་གསུངས་པ་རེད། ད་འདི་ཁོ་རང་ཁོ་སྒོམ་ཅིག་ཆགས་ཡོང་གི་འདུག་ཨ། ཁྱེད་རང་ཚོ་ཕལ་ཆེར་གནང་ཡོད་མེད་གང་ཤེས། དེ་ལས་སླ་པོ་མི་འདུག་ཨ། ཁོ་དབུགས་གྲངས་ཀ་21དེ་ཕར་གཡུག་ཞོག་སྔོན་ལ་ཡ་དབུགས་གྲངས་ཀ་གསུམ་ཙམ་སླེབས་ཚར་དུས་ནས་སེམས་དེ་ཡང་འགྲོ་གི་འདུག་ཨ། ད་སེམས་མ་ཡེངས་པ་བྱེད་དགོས་ཀྱི་ཡོད་རེད་བ། སེམས་དེ་དབུགས་ལ་ཡ་གཏད་བྱས་ནས། ག་རེ་ཟེར་སེམས་མགོ་སྐོར་བཏང་གི་ཡོད་རེད་བ། ང་རང་ཚོ་ཁོ་ཐ་མལ་པའི་སེམས་ཟེར་ཡ་དེ། གང་ཟག་ཐ་མལ་པའི་སེམས་ཟེར་ཡ་དེ་དམིགས་པ་གཅིག་ལ་ཡ་དུས་གཅིག་ལ་ཡ་འཇུག་ཐུབ་ཀྱི་མི་འདུག་གང་ཟག་དམིགས་པ་གཅིག་ལ་ཡ་སེམས་དེ་འཇུག་པ་མ་གཏོགས། ཨ་ནི་དུས་གཅིག་ལ་ཡ་དམིགས་པ་གཉིས་ལ་ཡ་འཇུག་ཐུབ་ཀྱི་ཡོད་མ་རེད་བ། ད་ད་ལྟ་དཔེ་ཁོ་ཁོང་ཁྲོ་ཞེ་པོ་ལངས་བསྡད་ཡ་དེ་ཨ་ནི་ཚུར་མགོ་སྐོར་བཏང་ནས། ངས་ནམ་རྒྱུན་དཔེ་ཞུ་གི་ཡོད་བ། སྤུ་གུ་ཆུང་ཆུང་དེ་རྙོག་དྲ་བཤད་མཁན་ཅིག་ལ་ཡ། སྤུ་གུ་ཆུང་ཆུང་ཅིག་གིས་ཡ་དེ་མོ་བཱིལ་ཕོན་དེ་དགོས་ཀྱི་ཡོད་ཟེར་ཅིག་ངུས་པ་ཡིན་ན། ཨ་ནི་དེ་ནས་བྱི་རིལ་འདྲ་པོ་དང་ཡང་ཅིག་དུ་བ་གུ་རི་ཡ་འདྲ་པོ་དང་དུ་བ་ཅིག་ཨ་ལེ་པེ་ཀོ་འདྲ་པོ་གཞན་པ་ཅིག་རྩེད་མོ་རྩེ་གཞན་པ་ཅིག་བསྟན་བྱས་ནས། ཨ་ནི་དེ་བསྟན་བྱས་ན་སྤུ་གུ་དེ་གིས་ཨ་ནི་དེ་ལེན་བྱས་ད་གིན་མོ་བཱིལ་ཁྱེར་ཤོག་ཟེར་དེ་བརྗེད་འགྲོ་གི་འདུག་ཨ། འོ་དེ་ནང་བཞིན་བྱས་བྱས་ནས། འོ་འདུག་སེ་བྱས་བྱས་ནས་ད་སེམས་དེ་དབུགས་ལ་ཡ་གཏད་ནས་འདུག་སེ་གྲངས་ཀ་བརྒྱབ་པ་ཡིན་ན་གྲངས་ཀ་21བར་དུ་བརྒྱབ་ཐུབ་སོང་ན། ད་ཕལ་ཆེར་སེམས་དེ་ག་ཆེན་མགོ་སྐོར་བཏང་ཚར་རེད། དེ་ད་གིན་ཁོང་ཁྲོ་དེ་ག་ཆེན་ཞི་ཚར་རེད། ཁོ་ཕྲག་དོག་ཡིན་ནའི་ག་ཆེན་གྱི་མར་ཆུང་དུ་འགྲོ་ཚར་རེད། གང་ཅི་སེམས་གཅིག་མི་དགེ་བའི་སེམས་ཤུགས་ཆེན་པོ་གང་སྐྱེས་ཡོད་པ་དེ་དེ་ག་ཆེན་གྱི་ཆུང་དུ་འགྲོ་ཚར་རེད། འོ་དེ་འགྲོ་ཡས་ཀྱི་ཐབས་ལ་ཡ། ཨ་ནི་དང་པོ་ཉིད་ལ་ཡ་དེ་བྱས། ད་དང་པོ་ཁོ་རང་ནས་སེམས་ཁོ་ལྷོད་ལྷོད་འདྲ་པོ་ཅིག་ཡོད་པ་བྱས་དེ་ཡོད་ན་ཡིན་གཅིག་མིན་གཅིག་ཁོ་གནང་དགོས་ཡ་ཡོད་མ་རེད་པ། ད་དེ་འདྲའི་གི་ཅིག་སེམས་ཏོག་ཙམ་ཅིག་མར་ཨ་ལས་ལྷོད་བབས་ཡས་ཀྱི་ཆེད་དུ། ཨ་ནི་དབུགས་ལ་ཡ་གྲངས་ཀ་བརྒྱབ་བྱས་དབུགས་གྲངས་ཀ་21བར་དུ་བརྒྱབ། 21དེ་ཁུག་མ་རེ་རེ་ལ་ཡ། ཁུག་མ་ཟེར་དུས་ཨ་ནི་ཡར་འཐེན་མར་གློད་ཨ་ནི་ཁུག་མ་གཅིག་བརྩིས་ནས། འོ་དེ་འདྲས་སེ་21བར་དུ་གྲངས་ཀ་བརྒྱབ་སོང་ན། ཨ་ནི་སེམས་ད་འཇོམས་ཐུབ་ཡས་ཀྱི་རེ་བ། ག་རེ་ཟ། སེམས་དེ་འདྲས་ཀྱི་མི་དགེ་བའི་སེམས་ཤུགས་ཆེན་པོ་ཡོད་པ་དེ་ཚོ་ད་ག་ལེ་མར་ཅིག་ལུང་མ་བསྟན་ཆགས་ཐུབ་ཡས་ཀྱི་རེ་བ། འོ་དེ་ལུང་མ་བསྟན་ཆགས་སོང་ན། ཨ་ནི་གཞི་ནས་ད་དགེ་བའི་སེམས་ཅིག་སྐྱེ་ཡས་ཀྱི་ད་རེ་བ་རྒྱབ་ཡས་ཡོད་རེད་བ། འོ་དེ་གི་ཐབས་ཤེས་རེད་དང་བ། འོ་དེ་འདྲས་སེ་བྱས་བྱས་ནས་སྔོན་ལ་ཡ་ད་སེམས་མི་དགེ་བ་ཤུགས་ཆེན་པོ་ཡོད་པ་ཡིན་ན། ཨ་ནི་དགེ་སེམས་ག་རེ་ཟེར་ལུང་མ་བསྟན་ལ་འགྱུར། ད་ལུང་མ་བསྟན་དུ་འགྱུར་ཚར་སོང་ན། གཞི་ནས་ད་དགེ་བའི་སེམས་བསམ་བློ་བཏང་ཡས་རེད་བ། འོ་འདི་ཡིན་པ་ཡིན་དུས་ད་ད་ལྟ་དེ་འདྲའི་གསུང་གི་འདུག་ཨ། རྩ་བ་དུག་ཡིན་ན་ཡན་ལག་དང་ལོ་མ་ཡང་དུག་རྩ་བ་སྨན་ཡིན་ན་ཡལ་ག་དང་ལོ་མ་ཡང་སྨན་ཟེར་བྱས་བྱས་ནས། དེ་ཡིན་དུས་ང་རང་ཚོ་ཆུ་ཚོད་1ཙམ་སྒོམ་རྒྱག་མཁན་ཡིན་པ་ཡིན་ན། དང་པོ་ནས་ཀུན་སློང་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན། ཨ་ནི་ཆུ་ཚོད་1་2གང་སྒོམ་བརྒྱབ་པ་དེ་འཕྲོ་བརླག་འགྲོ་ཡས། ད་དེ་ཚོ་ ཕལ་ཆེར་སྐད་བཤད་ཀྱི་དགོས་མ་རེད། ད་ཁྱེད་རང་ཚོ་ཚང་མ་ལོ་དེ་མཁྱེན་གྱིན་པ་རེད་བ། འོ་དེ་འདྲས་སུ་བྱས་བྱས་ནས་ད་སེམས་མི་དགེ་བ་ཤུགས་ཆེན་པོ་ཡོད་པ་དེ། ཨ་ནི་མར་ལུང་མ་བསྟན་དུ་འགྱུར་བའི་གི་ཐབས་ཤེས་དེ་ལ་ཡ་ད་དབུགས་བགྲང་ཡས་ཅིག་བྱས། ད་དེའི་ཐོག་ལ་ཡང་། དེ་གོ་གི་ཡོད་ན། ད་ད་ལྟ་ང་ཚོ་རླུང་རོ་དགུ་ཕྲུགས་ཟེར་ཡས་ཅིག་འདུག་ག། ད་རླུང་རོ་དགུ་ཕྲུགས་ཟེར་ཡས་དེ། ཡིན་གཅིག་མིན་གཅིག་དེ་ནང་ལ་ཡ་ད། དེ་གི་ཆ་ཤས་ནང་ལ་ད་མི་འདུག་ག། ད་ལྟ་ལམ་རིམ་དེ་ཚོ་ནང་ལ་ཡོད་མ་རེད། རེད་དེ་ལས་ཁོ། སྔགས་ཀྱི་ཉམས་ལེན་ནང་ལོགས་ལ་ཡང་ཡང་ཅིག་མེད་དུ་མི་རུང་བ་འདྲ་པོ་ཅིག་རེད་འདུག་ག། འོ་དེ་ཡིན་པ་ཡིན་དུས་ཡང་དེ་ཁོ་ཁྱེད་རང་ཚོ་ཁ་ཤས་ཡང་འདོད་པ་ཡོད་པ་ཡིན་ན། འོ་དེ་འདྲས་སུ་གནང་ཐུབ་པ་ཡིན་ན་ཡང་རླུང་རོ་དགུ་ཕྲུགས་དུ་གནང་ཐུབ་པ་ཡིན་ན་ཡང་། ཨ་ནི་སོ་སོའི་འཕྲོད་བསྟེན་ལ་ཕན་པ་བྱས། ཡང་འདི་ཅིག་ཁོ། འཁྲུག་པོ་འདྲ་ཅིག་བྱས་ཡོད་ཙང་ཡང་སེམས་ཉོན་མོངས་ཤུགས་ཆེན་པོ་ཡོད་པ་འདི། ཁོ་མགོ་སྐོར་བཏང་ཡས་འདི་ཁོ་ཏོག་ཙམ་ཅིག་ནུས་པ་ཆེ་འདྲ་བོ་ཅིག་ད་ཡོད་མདོག་ཁ་པོ་རེད་བ། ད་ནམ་རྒྱུན་ཁྱེད་རང་ཚོ་འདི་མཁྱེན་གྱི་རེད། ང་ཚོ་སྔོན་མ་ནས་བྱས་བསྡད་རེད་བ། འདུག་སེ་བྱས་བྱས་ཚུར་བྱས་ཨ་ནི་དགའ་ཆེན་འཁྲུག་པོ་འདྲ་བྱས་ཡོད་བ། ཨེ་འདྲས་སེ་ཕྱིན་བྱས་ནས་འདུག་སེ་བྱས་བྱས། འོ་འདི་ད་སྔོན་ལ་ཡང་ངས་འདི་རྒྱལ་བ་རིན་པོ་ཆེ་གི་འདི་ཏོག་ཙམ་ཅིག་བཏང་། ཨ་ནི་དེ་ནས་ཕར་ཕྱོགས་གཞན་པ་འདི་འདི་བྱས་ཡིན། ཁ་སང་རླུང་རོ་དགུ་ཕྲུགས་ཟེར་ཟེར་ཅིག་བྱེད་ཀྱི་ཡོད་ཤག། Should we do this breathing, the nine rounds of breathing together? What? Would you like to do it? Just fun. Just fun. འོ་དེ་ཁྱད་མི་འདུག་ཁྱེད་རང་ཚོ་དེ་གཟིགས་ཚར་བ། ད་སྔོན་ལ་ཡ་རླུང་རོ་དགུ་ཕྲུགས་དེ་བྱེད་པ་ལ། རླུང་རོ་དགུ་ཕྲུགས་ཟེར་ཟེར་ཅིག་བྱེད་ཀྱི་ཡོད་ཤག། རླུང་རོ་དགུ་ཕྲུགས་དེ་བྱེད་པ་ལ། Should we ཡ། དེ་བྱེད་པ་ལ་སྔོན་ལ་འདི་དགོས་ཀྱི་འདུག་ག། རྩ་གསལ་བཏབ་དགོས་ཀྱི་འདུག་ག། འོ་དེ་ཡིན་དུས་ཨ་ནི་རྩ། ད་རྩ་གི་གནད་འགག་དེ་ཆེན་པོ་ཡིན་འདུག་ག། ད་ག་རེ་ཟེར་བ་ཆེན་པོ་ཟེར་བ་རེད། ད་ག་རེ་ཟེར་བ་རང་འདྲ་ཟེར་བ་སྔགས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་ན། ཁོ་རྩ་གསལ་བཏབ་ཡས་དང་ད་དེ་ཚོ་ཚང་མ་ལོ་ག་རེ་ཟེར་དུས་ང་རང་ཚོ་ཅིག་རྫོགས་རིམ་གྱི་ཉམས་ལེན་ད་གཙོ་བོ་གཙོ་བོ་དེ་རྩ་དབུ་མའི་ནང་ལོགས་ལ་ཡ། རླུང་། ཨ་ནི་ཞུགས་གནས་ཐིམ་གསུམ་བྱེད་ཡས་ཀྱི་འབད་རྩོལ་བྱེད་ཀྱི་ཡོད་རེད་བ། ད་ལྟ་ང་རང་ཚོ་གསོན་པོ་ཡོད་པའི་ཁ་ཐུག་དེ་ལ་ཡ། ཨ་ནི་དེ་བས་དེ་རྩ་གི་འཁོར་ལོ་ཡོད་ས་ག་བ་ལ་ཡ་ད་མདུད་པ་ཐེབས་བསྡད་ཡོད་ཟེར་གྱི་ཡོད་རེད་བ། རྩ་དབུ་མ་དང་ཨ་ནི་རོ་མ་དང་རྐྱང་མ་དེ་ཚོ་གསུམ་ཆ་མདུད་པ་ཐེབས་བྱས་ནས་གང་བྱས་རྩ་དབུ་མའི་ནང་ལོགས་ལ་ཡ་རླུང་རྒྱུ་ཡས་མེད་མཁན། ད་རྫོགས་རིམ་གྱི་སྐབས་ལ་ཡ་གོམས་ལ་བརྟེན་ནས་ཨ་ནི་རྩ་དབུ་མའི་ནང་ལོགས་ལ་ཡ་རླུང་ཞུགས་གནས་ཐིམ་གསུམ་མར་ཞུགས་པ་ཙམ་དུ་མ་ཟད་པའི་ཐིམ། ཨ་ནི་ཐིམ་པ་ཙམ་དུ་མ་ཟད་པའི་ཡུན་རིང་པོ་གནས། འོ་དེ་གི་འབད་རྩོལ་དེ་བྱེད་དགོས་རེད་བ། འོ་ཞུགས་གནས་ཐིམ་གསུམ་ད་རིམ་པ་ག་འདྲའི་བྱུང་མ་བྱུང་ལ་བརྟེན་ནས་ཨ་ནི་ཁོ་རྫོགས་རིམ་གྱི་རྟོགས་པ། སེམས་གནས་ག་ས་ལུས་དབེན་སེམས་དབེན་ཨ་ནི་ག་རེ། ངག་དབེན་སེམས་དབེན་བྱས་བྱས་ནས་བཤད་ཀྱི་འདུག་ག། འོ་དེ་ཚོ། འོ་དེ་ཡིན་པ་ཡིན་དུས་ཁོ་སྔགས་ནང་ལོགས་ལ་ད་དེ་མེད་དུ་མི་རུང་བ་བྱས། ད་ང་ཚོ་ད་ལྟ་འདི། རླུང་རོ་དགུ་ཕྲུགས་དེ་བྱེད་དུས་སྔོན་ལ་ཡ་ད་རྩ་འདབ་དང་དེ་ཚོ་མང་པོ་ཞེ་པོ་ཅིག་གསལ་བཏབ་དགོས་ཀྱི་ཡོད་མ་རེད། དེ་ལས་གང་བྱས། རྩ་གཙོ་བོ་གསུམ་དེ་དཀྱིལ་མ་དེ་ལས་དབུ་མ་བྱས། ཨ་ནི་དེ་ནས་རོ་མ་བྱས་རྐྱང་མ་བྱས་གཡས་གཡོན་གཉིས་ལ་ཡ། འོ་དེ་འདྲས་ཅིག་གསལ་བཏབ། ཨ་ནི་དེ་གསལ་བཏབ་པའི་ཁ་གསལ་བཏབ་ཚར་ནས་ཨ་ནི་ད་དབུགས་ཡར་འཐེན། ཨ་ནི་མར་གློད་བྱས་དེ་རེད་བ། འོ་འདི་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འདི་ནང་ལོགས་ལ་ཡ་གསལ་པོ་ཞེ་པོ་ཅིག་ཡོད་རེད། འོ་འདི་ཁྱེད་རང་ཚོ་ཅིག་གསན་དང་། ད་དེ་བྱས་པའི་སྐབས་ལ་རླུང་རོ་དགུ་ཕྲུགས་ཟེར་བ་དེ་བྱས་པའི་སྐབས་ལ་ཡ། རྩ་གསུམ་དེ་གསལ་བཏབ་པ་རེད། དབུ་མ་རོ་མ་རྐྱང་མ་གསུམ་པོ་དེ་གསལ་བཏབ། འཁོར་ལོ་དང་རྩ་མདུད་དེ་ཚོ་གསལ་བཏབ་དགོས་མ་རེད། རྩ་སྦོམ་ཕྲ་གསུམ་དབུ་མ་ཆེན་པོའི་སྦོམ་པ་གཅིག་དང་མདའ་སྨྱུག་ཙམ་བྱས་པ་གཅིག་དང་ཨ་ནི་རོ་མ་དང་རྐྱང་མ་དེ་ལས་ཕར་གཅིག་དེ་འདྲའི་ཅིག་རྩ་གསུམ་འདུག་སེ་ཡོད་བསམ་པ་ལ་བྱས། རྩ་གསུམ་པོ་དེ། ལྟེ་བའི་འོག་གསང་གནས་ཀྱི་མཚམས་བར་དང་ཨ་ནི། རྩེ་དེ་སྣ་བུག་གི་བར་དུ་འདུག་སེ་ཡོད་བསམ་པ་ལ་བྱས། ད་འདུག་སེ་དུས་སྐབས་ལ་ཨ་ནི་གཡས་པ་བཀག་ནས་གཡོན་པ་ནས་དབུགས་རྔུབ་པའི་སྐབས་ལ་ཡ། རོ་མའི་ནང་ནས་དབུགས་དེ་ཡར་ཕྱིན། ཨ་ནི་ཆ་ཚང་འདུག་སེ་མར་ཕྱིན། རོ་མ་ནང་ལ་གཙང་མ་བཟོས། ཨ་ནི་འོག་དེ། རྐྱང་མ་ནས་ཕར་བརྒྱུད། ཨ་ནི་རྐྱང་མ་ནས་ཡར་ཕྱིན། ཨ་ནི་སྣ་བུག་གཡས་པ་ནས་མར་ཐོན། འདུག་སེ་ཚར་གསུམ་བྱས། ད་ག་ནང་བཞིན། རོ་མ་ནས་ཡར་རྔུབ་ནས་རྐྱང་མ་ནས་མར་བཏང་ཚར་གསུམ་བྱས། དེ་དེའི་རྗེས་ལ་ཡར་རོ་རྐྱང་གཉིས་ཆར་གྱི་རྩེ་མོའི་མཐའ་དེ་དབུ་མའི་ནང་ལོགས་ལ་ཡར་བཅུག་བྱས། སྣ་བུག་གཉིས་ཆར་ནས་རླུང་རྔུབ་པ་དེ་ རོ་རྐྱང་གཉིས་ནས་རླུང་རྔུབ་པ་དེ་མར་ཕྱིན། མི་གི་གསང་གནས་འོག་སླེབས་དུས་སྐབས་ལ་དབུ་མའི་ནང་ལ་ཡར་ཕྱིན། ནས་དབུགས་ཕར་གློད་པའི་སྐབས་ལ་ཡང་དབུ་མའི་ནང་ནས་མར་ཐོན་སོང་བསམ་པ་བྱས་ནས། རྩ་གསུམ་གྱི་ནང་ལ་དབུགས་འབྱུང་རྔུབ་ཀྱི་སྦྱོང་བརྡར་ཐེངས་གསུམ་གསུམ་གསུམ་བྱས་ནས་དགུ་བྱས་པ་དེ་ལ་ཡང་རླུང་རོ་དགུ་ཕྲུགས་སུ་བསལ་བ་ཟེར་དེ་རེད། ད་རླུང་རོ་དགུ་ཕྲུགས་སུ་བསལ་བ་དེ་ངེས་པར་དུ་དགོས་པའི་ཡན་ལག་ཅིག་གང་ཡང་མ་རེད། སྔགས་ཀྱི་ཉམས་ལེན་བྱེད་མཁན་ཚོས་ད་མང་ཆེ་བ་ཅིག་དེ་ཉམས་ལེན་བྱེད་ཀྱི་རེད། སྤྱིར་བཏང་ལག་ལེན་རྐྱང་པ་རུ་སྒོམ་ཡ་རབ་ཕྱིན་པ་ཡིན་ན་དབུགས་བགྲངས་པ་ཙམ་གྱིས་མི་འགྲིག་པ་ཡོད་མ་རེད་བསམ་འདུག་ཡིན་ནའི་རླུང་རོ་དགུ་ཕྲུགས་བསལ་བ་དེ་ཡིས་སྤྱིར་བཏང་ལུས་ལ་བདེ་ཉམས་དང་ཕན་ཐོགས་དང་། ད་ག་ནང་བཞིན་སྣ་ཁུང་གཡས་གཡོན་གང་ཡང་རུང་བ་ཅིག་འགག་བསྡད་པའི་བཟོ་འདྲ་བོ་མི་བདེ་བ་རབ་དེ་འདྲ་ཡོད་ན་དེ་ཚོ་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་རེད། ད་དེ། ཨོ་དེ་འདྲ་བྱས་ཡོང་དུས་ད་དེ་ནས་ད་འདོད་དེ་སྒང་ལ་ཡ་ཨ་ནི་རྒྱས་པ་བྱེད་ཀྱི་ཡིན་ན། ཨ་ནི་དེའི་ནང་ལོགས་ལ་ཡ་ཡང་ཅིག་ཁོ་དམིགས་རིམ་བྱེད་ཡས་དང་བ་དམིགས་པ་བྱེད་ཡས་དང་བ་ད་ལྟ་པར་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས་དབུགས་ཡར་འཐེན་པའི་ཁ་ཐུག་དེ་ལ་ཡ་ཨ་ནི་རྒྱལ་བ་སྲས་དང་བཅས་པའི་གི་ཁོ་བྱིན་རླབས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཨ་ནི་སོ་སོ་ལ་ཡ་ཅིག་ག་རེ་ཟེར་དགོས་རེད་ད་འཇུག་པའི་གི་དམིགས་པ་བྱེད་ཆོག་གི་འདུག་བ། ཨ་ནི་དེ་ནས་ཁོ་སྔོན་མ་ཅིག་ད་དབྱུང་ཟེར་དགོས་རེད་བས། རྔུབ་དབྱུང་ཟེར་དགོས་རེད་བ། ད་མར་དབུགས་མར་བཏང་བའི་ཁ་ཐུག་དེ་ལ་ཡ་མར་གློད་པའི་ཁ་ཐུག་དེ་ལ་ཡ། ཨ་ནི་ལུས་པོའི་ནང་ལ་ཡོད་བསྡད་པའི་ད་ག་རེ་ཟེར་དགོས་རེད་མི་བདེ་བ་དང་ཨ་ནི་ན་ཚ་དང་འོ་དེ་ཚོ་ཚང་མ་ལོ། ཨ་ནི་ཅིག་ད་ལྟ་དེ་པར་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས་དུ་བ་ནག་པོ། སྤྲིན་པ་ནག་པོ། འོ་དེ་འདྲས་ཀྱི་ད་དུ་བ་ནག་པོ་ལབ་ན་འགྲིག་གི་འདུག་འོ་དེ་འདྲས་ཀྱི་རྣམ་པ་ལ་ཡ་མར་ཐོན་སོང་བསམ་བསམ་བྱས། མར་ཐོན་ནས་པའི་གཟུགས་པོ་པའི་བསིལ་སང་ཆགས་སོང་བསམ་བསམ་བྱས། འོ་དེ་འདྲས་སེ་ཁོ་བྱས་པ་ཡིན་ནའི་ལས་ཕལ་ཆེར་ཁོ་དགེ་མཚན་མ་གཏོགས་སྐྱོན་གྱི་ཆ་ཡོད་ཀྱི་མ་རེད་དྲན་གྱི་འདུག་འོ་དེ་ཡིན་དུས་ངས་དེ་པར་དེ་དེ་ནང་ལ་ཡ་བཅུག་པ་ཡིན། འོ་དེ་འདྲས་སེ་བྱས་ནས་ད་ང་ཚོ། ད་ལྟ་གསུམ་པ་དེ་ལ་ཡ་ད་ཞིབ་ཚགས་ཅན་སྡེ་ཚན་བཤད་པ་ཡིན་ན་སྡེ་ཚན་གསུམ་འདྲ་ཞིག་འདུག་ཨ། དང་པོ་ཡ་ཨ་ནི་ལུས་རྣམ་སྣང་ཆོས་བདུན་ལྡན་ནམ་བརྒྱད་ལྡན་གྱི་སྒོ་ནས་མར་ཅིག་འདུག་ཨ་ནི་དེ་ནས་ཁོ་དགེ་སེམས་ཁྱད་པར་ཅན་ཅིག་སྐྱེ་བར་བྱེད། ཨ་ནི་དེ་སྐྱེས་སོང་ན་གཞི་ནས་ད་སྐྱབས་འགྲོ་བྱས་དེ་རེད་དང་། སྐྱབས་འགྲོ་སེམས་བསྐྱེད་སོགས་བྱ་བ། འོ་དེ་ཡིན་པ་ཡིན་དུས་ད་ང་ཚོ་དེ་དུམ་བུ་ལ་མ་སོང་ནས་དུམ་བུ་གཉིས་དེ་ཚར་བ་བྱས། ད་སྐྱབས་འགྲོ་སེམས་བསྐྱེད་བྱ་བ་ཟེར་དེ། ད་དེ་ནས་མ་ཡང་གཞི་ནས་ཁོ་ག་རེ་ཟེར་བ་ལེ་ཚན་ལ་མ་སོང་ནས་ཁོ་གསར་པ་ཅིག་ཡོང་གི་ཡོད་པ་ཡིན་དུས་ཨ་ནི་ད་རིང་དེ་བཞག་དེ་ནས་མཇུག་མ་གི་འཛིན་གྲྭ་ནང་ལོགས་ལ་ཡང་ང་ཚོ་སྐྱབས་འགྲོ་སེམས་བསྐྱེད་བྱེད་ལུགས་བྱེད་སྟངས་དེ་ཨ་ནི་དེ་ནས་མ་ང་ཚོ་དེ་གྲོས་བསྡུར་བྱས་བྱས། འོ་དེ་འདྲས་བྱས་བྱས་ནས་ཨ་ནི་ད་རེས་དེ་བཞག་ཡ་ཡིན། ཨ་ནི་ང་ཚོ་དེ་བསྔོ་བ་སྨོན་ལམ་ཅིག་གསུང་ཡ་བྱས། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་འདི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་ཐུགས་རྗེ་ཆེ།